སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཤེས་རབ་ལ་འཇུག་པ་དེ་ཉིད་ལ་ནང་གསེས་དེ་ནས་ལྟ་བའི་སྤྲོས་པ་གཅོད་པ་དང་། སྒོམ་པས་ཉམས་སུ་ལེན་པ་དང་། དེ་ནས་འབྲས་བུའི་གཞན་དོན་བྱེད་པ་དང་རྣམ་པ་བཞི་ཡོད་པའི་ནང་ལོགས་ནས། དེ་ནས་ལྟ་བའི་སྤྲོས་པ་གཅོད་པ་ཡང་ཞུ་གྲུབ། དེ་ནས་གང་ལ་གང་འཚམ་ད་རྒྱས་སྤྲོས་འདྲ་བྱས་ནས་དེ་གང་ལ་གང་འཚམ་ད་བཤད་པ་དེ་གྲུབ། དེ་ནས་གཉིས་པ་སྒོམ་པས་ཉམས་སུ་ལེན་པ་ཡོད་རེད་བ། ད་དེ་ཇི་ལྟར་སྒོམ་རིམ་དེ་དོན་ཟབ་མོ་དང་གནད་ཆེན་པོ། དེ་ནས་རྒྱུ་ཚོགས་དང་སློབ་མའི་རྒྱུ་ཚོགས་དང་བསྟུན་ནས་བཤད་དགོས་པ་ཡིན་དུས་དཔེ་རྒྱ་ཆེན་པོ་རེད། ད་དེ་ཚོའི་སྐོར་དེ་དབུ་མ་སྒོམ་རིམ་གྱི་སྐོར་དེ་ད་ད་ལྟ་འདི་ལས་རྒྱས་ཙམ་ཞིག་དེ། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་དེ་ཚོ་ཁྲིད་དང་། ཡང་ན་ད་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མའི་དེ་ནས་སྒོམ་རིམ་དེ་ཚོ་འདྲ་ཁྲིད་ན་མ་གཏོགས། དེ་ནས་སྤྱིར་བཏང་དབུ་མ་སྒོམ་རིམ་གྱི་གནད་འགག་དེ་ཚོ་དང་དགའ་རོགས་འདུས་དུ་ཡོད་རེད་དེ། ད་ང་ཚོ་བཀའ་བརྒྱུད་པ་གི་ཕྱག་རྒྱ་ཆེན་པོའི་ཁྲིད་རིམ་དེ་ཚོ་འདྲ་བོ་ཡིན་ན་ད་འདི་ལས་རྒྱས་པ་ཡོད་རེད་བ། དེ་རེད། དེ་ནས་ཁོ་རང་གི་ཐད་ཀའི་གོ་དོན་ཙམ་ཞིག་འགྲིག་དུ་ཡོད་རེད། དེ་ནས་གཉིས་པ། སྤྱོད་པས་བླང་དོར་བྱ་བ་དེའི་གི་སྐོར་འདྲ་བོ་ཡིན་ན། དེ་ནས་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ཐམས་ཅད་དང་སྙིང་རྗེ་དང་དེ་ཚོ་གི་སྒོམ་ལམ་དུ་བྱེད་པ་དཔེ་རྒྱས་པ་རེད། འདི་ལ་ངོ་སྤྲོད་མདོར་བསྡུས་ཙམ་ཞིག་འདོན་ཡག་དེ་ཡང་བསྡུས་པ་ཞིག་གཏོང་ནས་གསུང་བ་རེད། ད་དེ་རིང་གི་སྐབས་སུ་དངོས་གནས་དེ་ནས་ང་ཚོའི་ཐུག་ཡག་དེ་དེ་ནས་ད་དོན་ཚན་ནང་དོན་མཐའ་མ། དེ་ནས་བཞི་པ་ད་འབྲས་བུའི་གཞན་དོན་བྱེད་པ་ལ་ཐོབ་སོང་ང་། ཐོབ་སོང་ང་། ད་འབྲས་བུའི་གཞན་དོན་བྱེད་པ་ལ་ཐོབ་རེད། དེ་ནས་འབྲས་བུ་གཞན་དོན་བྱེད་པ་དེ་ཉིད་ལ་དེ་ནས་ནང་གསེས་སུ་ས་བཅད་རྣམ་པ་གཉིས། ཐོབ་བྱ་སངས་རྒྱས། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་བཤད་ཡ་ཞིག་དང་། དེ་ནས་གཞན་དོན་བྱེད་པ་ཡིན་དུས་དེ་ནས་གཞན་དོན་འཕྲིན་ལས། དེ་འདྲ་ཞིག་གི་ནང་གསེས་རྣམ་པ་གཉིས་ཡོད་རེད། འཕྲིན་ལས་སུ། ད་དེའི་ནང་ལོགས་ནས་དང་པོ་ད་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་དེ་ར་དང་པོ་ནས། དེ་ཡི་འབྲས་བུ་སངས་རྒྱས་ཀྱི་འབྲས་བུ་ཆེན་པོ་ཐོབ་པ་དེ་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་སྤྲུལ་པའི་སྐུར་གནས་པ་ཡིན་སོ། དེ་ནས་ད་ཤོ་ལོ་ཀ་གཅིག་ད་ལས་འདི་ལ་བལྟས་ཚེ་མང་པོ་ལ་ཤོ་ལོ་ཀ་གཅིག་ད་ལས། དེ་ཡིན་དུས་དེ་ནས་འདི་དེ་ཡི་འབྲས་བུ་ཟེར་དུས་ད་འདིའི་གོང་དེ་ཉིད་ལ་དང་པོ་ལྟ་བ་གཏན་ལ་ཕབ། ལྟ་བ་གཏན་ལ་ཕབ་ནས་དེ་ནས་སྒོམ་པས་ཉམས་སུ་བླངས། ད་དེའི་གི་གནས་སྐབས་སུ་ལ། དེ་ནས་སྤྱོད་པ་དེ་ཉིད་ལ་དེ་ནས་ལག་ལེན་དངོས་སུ་སྤོང་ལེན་བྱེད་པ་ཞིག་དང་། དེའི་གི་ཀུན་སློང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། དེ་ནས་ཡུལ་ལ་ཆགས་པ་སྤང་བ་ལ་སོགས་པ་ཟེར་བ་དང་། གཙོ་བོ་སེམས་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་གཙོ་བོའི་ལས་ཀ་དེ་དེ་ནས་སེམས་ཅན་དེ་ནས་གཞན་གྱི་གི་ཡིད་དང་མཐུན་པར་བྱ་བ་ལ་སོགས་པ་སྤྱོད་པས་ད་དེ་ནས་སྤང་བླང་བཟོས་རེད་བ། དེའི་གི་ད་དེ་ནས་ལྟ་བ་གཏན་ལ་ཕབ། སྒོམ་པས་ཉམས་སུ་བླངས། སྤྱོད་པས་ལག་ལེན་བསྟར་བ་དེ་ཉིད་ལ་འབྲས་བུ་ག་རེ་ཡོད་རེད་ཟེར་དུས། དེའི་གི་འབྲས་བུ་དེ་ཉིད་ལ་སངས་རྒྱས་ཀྱི་འབྲས་བུ་རེད། ད་འདི་ལ་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་རྣམ་པ་གཉིས་ཡོད་པའི་ནང་ནས་གནས་སྐབས་ད་འཁོར་བའི་སྡུག་བསྔལ་སྤོང་བ་དང་། དེ་ནས་ལམ་རིམ་གྲོ་བྱས་འགྲོ་བ་གི་དེ་ནས་ཚོགས་སྦྱོར་མཐོང་སྒོམ་སློབ་པ་ལམ་རྣམ་པ་ལྔ་ནས་ཡར་རིམ་པ་བཞིན་དུ་འགྲོ་ནས་ཐ་མ་ས་བཅུ་ཐ་མ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་སྒྲིབ་པ་ཕྲ་བ་ཕྲ་བ་དེ་ཚོ་ཡང་སྤངས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་བ། ཡིན་ནའི་འདིའི་གི་གཙོ་བོ་མཐར་ཐུག་གི་འབྲས་བུ་དེ་བཤད་བཞག་རེད། དེ་གི་འབྲས་བུ་ཆེན་པོ་དེ་ཐོབ་གི་ཡོད་རེད། ད་དེ་ལས་ནང་གསེས་སུ་དབྱེ་ཡོང་དུས་དེ་ནས་ལོ་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གསུམ་དུ་གནས་པ་ཡིན་གསུངས་ཏེ་ཞིག་ད་འདིའི་ནང་དེ་ནས་དེ་ནས་གནས་པ་ཡིན་ཟེར་བའི་ཟིན་སྒྲ་ཞིག་འདུག་ད་དེའི་གི་དེ་ནས་འབྲས་བུ་མཛད་མཁན་དེ་དེ་ནས་སངས་རྒྱས་ཀྱི་གོ་འཕང་ཡིན་པ་གང་ཞིག་ལ་དེའི་གི་བྱེད་ལས་གཞན་དོན་དེ་ཉིད་ཟེར་གི་རེད་ཟེར་བ་དང་། འོ་འཕྲིན་ལས་དེ་ཉིད་ལ་སྦྱར་དགོས་པ་ཆགས་སྦྱར་གི་ཡོད་རེད། ཞེས་པ་སྟེ་ཟེར་ད་དེ་རྩ་ཚིག་དེའི་གི་གོ་དོན་ཙམ་རེད་བ། དེ་ནས་ད་འགྲེལ་བ་ལ་ཡང་དག་པའི་ལྟ་སྒོམ་སྤྱོད་པ་ཟེར། ད་ཡང་དག་པའི་ལྟ་བ་ཟེར་འདིའི་གི་ནང་དེ་ནས་ལྟ་བ་དེ་ཡང་དག་པའི་ལྟ་བ་དེ་ལ་ལྟ་བའི་སྤྲོས་པ་གཅོད་པ་རེད། ལྟ་བའི་སྤྲོས་པ་གཅོད་པ་དེ་ཉིད་ལ་ཡང་དག་གི་ལྟ་བ་ཞེས་དང་མཐའ་བྲལ་གྱི་ལྟ་བ་གཉིས་ཟེར་ནས། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་རང་ལ་ཡོད་པ་ནང་བཞིན་ཟེར་ནས་ང་ཚོས་འགྲེལ་བཤད་ཡང་དེ་བརྒྱབ་ཡོད་རེད། དེའི་གནས་སྐབས་སུ་ལ་དེ་ནས་ད་ཡང་དག་གི་ལྟ་བ་གི་གནས་སྐབས་སུ་ལ་སྤྲོས་པ་ག་རེ་གཅོད་དགོས་ཡོད་རེད་ཟེར་ན། རྟག་ཆད་ཀྱི་ལྟ་བ་སྤྲོས་པ་གཅོད་དགོས་ཡོད་རེད་བ། དེ་ནས་རྟག་པར་ལྟ་བ་གི་འཛིན་པ་དེ་ཡང་ལྡོག་དགོས་ཡོད་རེད། གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་གཟུགས་ཀྱི་ཆོས་འདི་དག་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བར་རྟོགས་པ་རེད་བ། དེ་འདྲ་ཡིན་པ་སོང་ཙང་རྟག་པར་ལྟ་བ་ལ་ཡང་ལྡོག་དེ་ནས་ཆད་པར་ལྟ་བ་ལ་ཡང་སྤྲོས་པ་དེ་ཡང་ལྡོག་དགོས་རེད། གང་ཡིན་ཟེར་དུས་དེ་ནི་རྒྱུ་མེད་རྐྱེན་མེད་ལས་ལྟ་བ་གི་དེ་ནི་ཆད་ལྟ་ཡོད་རེད་བ། རྒྱུ་མེད་རྐྱེན་མེད་ལས་བྱུང་བའི་ལྟ་བར་ལྟ་བ་གི་ཆད་ལྟ་ཡོད་དུས་དེའི་གི་ཆད་ལྟ་ཡོངས་རྫོགས་སྤང་བ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ནི་ཡང་དག་གི་ལྟ་སྒོམ་གྱི་གནས་སྐབས་སུ་ལ་དེ་ནི་རྟག་ཆད་ཀྱི་ལྟ་བ་སྤྲོས་པ་དེ་བཅད། དེ་ནི་མཐའ་བྲལ་གྱི་ལྟ་བའི་གནས་སྐབས་སུ་ལ་ཡོད་ཀྱི་ཟེར་བ་རྟག་པར་ལྟ། མེད་ཀྱི་ཟེར་བ་ཆད་པར་ལྟ་ཟེར་བ་ནང་བཞིན་གྱི་ཡོད་མེད་ཀྱི་འཛིན་པའི་གི་དེ་ནི་རྟག་ཆད་ཀྱི་སྤྲོས་པ་དེ་ཚོ་ཡང་བཅད་ནས་དེ་ཟེར་ནས་ཡོང་གི་རེད་བ། ལྟ་བ་གི་གནས་སྐབས་སུ་ལ་ཡང་དག་པའི་ལྟ་བ་རེད། དེ་ནི་སྒོམ་པའི་གི་གནས་སྐབས་སུ་ལ། དེ་ནས་ད་སྒོམ་བྱ་དང་པོ་དེ་ནས་ལྟ་བ་ཡང་དག་ཏུ་གཏན་ལ་ཕབ། དེའི་ཚར་བའི་རྗེས་ཐོག་དེ་ཉིད་ལ་སྒོམ་ཐབས་དེ་ཉིད་ལ་དེ་ནས་དབུ་མ་ཁོ་རང་གི་སྤྱི་ལུགས་ལྟར་དུ་བཟོས་པ་ཡིན་ནས་ནི་དེ་ནས་དཔྱད་སྒོམ་ཟེར། དེ་ནས་རིགས་པ་གི་བརྟག་དཔྱད་བྱས་ནས་སྒོམ་རྒྱག་ཡག་དེ་དཔྱད་སྒོམ། ད་ལྟ་ང་ཚོའི་སྒོམ་ཐབས་དེའི་ནང་ལོགས་ལ་དེ་ནས་ལུང་དྲངས་བཞག་པ་དེ་ཇོ་བོ་རྗེ་གི་དབུ་མ་མན་ངག་རེད། དབུ་མ་མན་ངག་གི་ནང་ལོགས་ནས་གཟུགས་དང་གཟུགས་མེད་གཉིས་སུ་སྣང་ནས་བསྡུས་ནས་རིགས་པ་གི་བརྟག་དཔྱད་བྱེད་སྟངས་སྐོར་དུ་བཤད་སོང་ང་། དེའི་གི་དེ་ནས་དཔྱད་སྒོམ་རེད། ད་དེའི་གི་གྲུབ་དོན་དེ་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ་གྲུབ་དོན་མ་རྙེད་པ། གང་དེ་ནས་མ་མཐོང་བ་ནི་དེ་མཐོང་བ་ཐེག་ཤིན་ཏུ་ཟབ་པ་མདོ་ལས་གསུངས་གསུངས་པ་ནང་བཞིན་ཆོས་ཉིད་ཀྱི་དོན་ལ་འཇོག་ནས་བཞག་ཡག་དེ་ཉིད་ནི་འཇོག་སྒོམ་རེད། ད་སྒོམ་ཐབས་རྣམ་པ་གཉིས་སྐོར་དེ་ནས་བཤད་རེད་ལ། དེ་ནས་ཡང་དག་པའི་སྤྱོད་པ་ཞེས་ད་འདི་ཡང་དག་པ་དེ་ཆ་ལྟ་སྒོམ་སྤྱོད་པ་ཚང་མ་ལ་རྒྱག་དགོས། ཡང་དག་པའི་སྤྱོད་པ་དེ་ཉིད་ལ་ནི་དེ་ནས་ཀུན་སློང་གོ་འདྲེ་ད་ཀུན་སློང་ལག་ལེན་དངོས་སུ་བསྟར་བ་ལྟར་ན་ཀུན་སློང་གི་ཆ་ནས་སྙིང་རྗེ། སྙིང་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་འཇུག་ནས་གདུལ་བྱ་གཞན་དག་སྨིན་པར་བྱེད་པ་ཞེས་གོ་ར། ད་དེའི་གི་འབྲས་བུ་དེ་རེད་བ། སྤྱོད་པ་དེའི་འབྲས་བུ་ནི་སངས་རྒྱས་ཀྱི་འབྲས་བུ་གོ་འཕང་ཡིན་པ། འབྲས་བུ་ཆེན་པོ་ཐོབ་པར་འགྱུར་གྱི་ཡོད་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ལས་ད་དེ་ལ་སྤང་བྱ་སྤོང་བའི་ཚུལ་དེ་དང་པོ་བཤད་བཞག་རེད། ད་དང་པོ་སྤང་བྱ་དེ་ནི་ག་རེ་ཡིན་པ་དང་ཇི་ལྟར་སྤོང་ཡོད་པ་དེའི་གི་རྣམ་གཞག་དེ་ཤེས་དགོས་ར། ད་འདིའི་ནང་ལོགས་ལ་དེ་ནི་ང་ཚོས་ད་བཀའ་བརྒྱུད་པ་རྣམས་ཀྱི་གི་ཕ་ཆོས་གནམ་ལྕགས་ཀྱི་རལ་གྲི་ཟེར་བ་ནང་བཞིན་གྲགས་གལ་ཆེ་ཤོས་དེ་དྭགས་པོའི་ཐར་རྒྱན་རེད། དེ་འདྲ་ཡིན་པ་སོང་ཙང་ངས་ཐར་རྒྱན་གྱི་ལུང་ཞིག་དྲངས་ནས་བཞག་བཞག་པ་ཡིན། དེ་རེད་མ་གཏོགས་ད་འདིའི་གི་ཐད་སྤྱི་དང་རྩ་བ་གི་དེ་ནི་འགྲེལ་བ་ཁོ་རང་ནང་ལོགས་ལ་དེ་ཟེར་ཞུ། ཡིན་ན་ཡང་འདིའི་གི་གོ་དོན་གྱི་ཐད་ནས་ང་ཚོ་ཁ་ཤས་བཤད་དགོས་པ་འདྲ་བོ་ཞིག་འདུག་དེ་ལ་དེ་ནི་ག་རེ་བཤད་དགོས་འདུག་ཟེར་དུས་གཅིག་ལ་དེ་ནི་སྒྲིབ་པ་དབྱེ་བསྡུ་དེ། དེ་ནས་སྤྱི་དང་ད་སྒྲིབ་པ་དེ་ཉིད་ལ་དེ་ནས་དབྱེ་སྟངས་མ་འདྲ་བོ་མང་པོ་ཞེ་པོ་ཡོད་ས་རེད། ད་ལྟ་ངས་མཐོང་བ་ཞིག་ལ་བསམ་བློ་བཏང་བ་ཡིན་ན་ཡང་། དེ་ནས་འཕགས་པ་ཐོགས་མེད་ཀྱི་གསུང་གཏན་ལ་དབབ་པ་བསྡུ་བ་ཟེར་བ་ཞིག་འདུག་བ། གཏན་ལ་དབབ་པ་བསྡུ་བ་དེའི་གི་ནང་ལོགས་ལ་དེ་ནས་སྒྲིབ་པ་ལ་ལས་ཀྱི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ལ་སོགས་པ་ཞིག་གཅིག་དབྱེ་ཡིན་དུས། སྒྲིབ་པ་12་ཐམ་པ་ལ་དབྱེ་བཞིན་འདུག་དེ་ནི་སྒྲིབ་པ་དེ་ཉིད་ལ་མ་འདྲ་བ་མང་པོ་ཞིག་དབྱེ་བཞིན་འདུག་དེ་ནས་ད་དུང་དེའི་གི་སྟེང་ད་དུང་དེ་འདྲ་བོ་དང་ཡང་དེ་ལས་གཞན་པ་ལ་དེ་ནི་ལས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ། དེ་ནས་ཟེར་བ་ནང་བཞིན་སྒྲིབ་པ་མང་པོ་ལ་དབྱེ་བའི་གི་རྣམ་གྲངས་དེ་ཡང་ཡོད་འདུག་བ། ད་མདོར་ན་དེ་ནི་མདོ་བཀའ་བསྟན་སོ་སོའི་གི་དགོངས་པ་མ་འདྲ་བ་ལ་བརྟེན་ནས་ཇི་ལྟར་སྒྲིབ་པ་གི་དབྱེ་བ་དེ་ཉིད་ལ་མང་པོ་ཡོད་འདུག་ད་དེའི་གི་དེ་ནས་སྒྲིབ་པ་དེ་ཚོ་ཚུར་བསྡུ་ཡོང་བའི་གནས་སྐབས་སུ་ལ་ག་རེ་ནང་ནས་སྒྲིབ་པ་དེ་བསྡུས་བཞག་པ་རེད་ཟེར་དུས། དེ་ནས་ཉོན་མོངས་པའི་སྒྲིབ་པ་ཟེར་བ་ཞིག་དང་། ཤེས་བྱའི་སྒྲིབ་པ་ཟེར་བ་ཞིག་དང་། སྙོམས་འཇུག་གི་སྒྲིབ་པ་ཟེར་བ་ཞིག་དང་། སྒྲིབ་པ་རྣམ་པ་གསུམ་ནང་ནས་བསྡུས་བཞག་ར། དེའི་ནང་ནས་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ་ཉིད་ནི་གཙོ་བོ་ཐར་པ་ལ། འཁོར་བ་ལས་ཚུར་ཐར་བྱེད་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་དུས་དེ་ལ་ཉོན་མོངས་པའི་སྒྲིབ་པ་ལབ། དེ་ནས་ཆོས་ཐམས་ཅད་དེ་ནས་ཆོས་ཤེས་བྱ་ཐམས་ཅད་དེ་ནས་མ་འདྲེས་པ་མཁྱེན་པ་ཐམས་ཅད་མཁྱེན་པ་ལ་སྒྲིབ་པར་བྱེད་པ་དེ་ཉིད་ལ་དེ་ནི་ཤེས་བྱའི་སྒྲིབ་པ་ལབ། ཏིང་ངེ་འཛིན་རྒྱ་མཚོ་ལྟ་བུ་ལ་འཇུག་ལྡང་བྱེད་པ་ལ་སྒྲིབ་བྱེད་དེ་ཉིད་ལ་སྙོམས་འཇུག་གི་སྒྲིབ་པ་ཟེར། ད་ཚུར་བསྡུ་ཡོང་དུས་དེ་ནི་སྤྱིར་བཏང་སྒྲིབ་པ་ལ་12་ལ་སོགས་པའི་དབྱེ་བ་ཡོད་པ་ཡིན་ནའི་དེའི་སྒྲིབ་པ་དེ་ཚུར་བསྡུ་ཡོང་པའི་གནས་སྐབས་སུ་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་དེ་སྒྲིབ་པ་རྣམ་པ་གསུམ་གྱི་ནང་ལོགས་ལ་འདུ་བ་དེ་ཡང་བཤད་ཡོད་རེད། དེ་གསུམ་ན་འདྲ་ལ། ད་ཡང་དེའི་གི་སྒྲིབ་པ་རྣམ་པ་གསུམ་ནང་ནས་བཤད་ཡོད་རེད་དེ། ཡང་སྒྲིབ་པ་རྣམ་པ་གསུམ་པོ་དེ་ཡང་ཚུར་བསྡུ་ཡོང་པའི་གནས་སྐབས་སུ་ལ། དེ་ནས་དབུས་མཐའ་རྣམ་འབྱེད་རེད་བ། དེའི་གི་ནང་ལོགས་ནས་དེ་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ནང་ལོགས་ལ་སྒྲིབ་པ་ཡོངས་རྫོགས་འདུས་འགྲོ་གི་ཡོད། སྒྲིབ་པ་ཟད་པའམ་མཐར་སོན་པ་དེའི་ནང་ལོགས་ལ་འདུས་འགྲོ་གི་ཡོད་གསུངས་དུས། དེ་ནི་སྒྲིབ་པ་རྣམ་པ་གཉིས་ནང་དེ་ཉིད་ལ་ཡང་ད་དབྱེ་བསྡུ་ཟེར་དུས་ཚུར་བསྡུ་ཡོང་པའི་གནས་སྐབས་སུ་ལ་དེའི་སྒྲིབ་པ་ནང་ལོགས་ལ་ཡང་འདུ་ཡོང་གི་ཡོད་རེད། དེ་ཡང་དེ་ནས་སྒྲིབ་པ་རྣམ་པ་གཉིས་ཀྱི་ནང་ནས་འདུ་འོང་དུས། ད་སྒྲིབ་པ་རྣམ་པ་གཉིས་ཀྱི་ནང་ནས་འདུ་ཡག་འོ་དེ་ད་ཉོན་མོངས་པའི་སྒྲིབ་པ་དང་སྒྲིབ་པ་རྣམ་པ་གསུམ་ཡོད་པའི་ནང་ནས་སྒྲིབ་པ་རྣམ་པ་གཉིས་ནང་ནས་ཚུར་བསྡུ་ཡོང་དུས། དེའི་གི་དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་རང་འཇགས་བསྡད་ཤོག་དུས། ད་སྒྲིབ་པ་ཕར་བསྡུ་ཡག་དེ་སྙོམས་འཇུག་གི་སྒྲིབ་པ་དེ་བསྡུ་དགོས་དུས། སྙོམས་འཇུག་གི་སྒྲིབ་པ་དེ་སྒྲིབ་པ་དེ་ནི་གཉིས་ཀྱི་ནང་ནས་བསྡུ་བ་གི་ཚུལ་དེ་ཉིད་ད་ལྟ་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ནི་ཤེར་ཕྱིན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ནས་གསུངས་འདུག་ལེ། རྗེ་བཙུན་ངལ་གསོའི་ནང་ལོགས་ནས་དེ་ནི་མ་གཞི་འདི་སྒྲིབ་པ་དེ་ནི་སྤོང་མཚམས་དང་སྒྲིབ་པ་དབྱེ་བསྡུ་གི་སྐོར་ལ་སོགས་པ། མདོར་ན་སྒྲིབ་པ་གི་རྣམ་གཞག་ཞིག་ང་རང་གི་བཀའ་བརྒྱུད་པ་གི་གཞུང་དང་ལྷག་པར་དུ་བཀའ་ཚང་རྣམ་གསུམ་གཞུང་ཞིག་མཐོང་བ་ནང་ལོགས་ནས་རྗེ་བཙུན་ངལ་གསོ་ལས་ཞིབ་ཕྲ་ཆེ་བ་ཞིག་ཁྱོན་ནས་མཐོང་མ་སོང་། ད་དེ་ཁོ་བཤད་ཡ་དེ་ག་ས་ག་ལ་ཁོ་རང་སྤྱི་བཏང་བཤད་སའི་ཁོ་རང་འགྲོ་སྟངས་དེ་འདྲ་ཞིག་ཡོད་ར། མཉམ་གཅིག་ཏུ་མེད་པ་རེད་མ་གཏོགས་པ་གི་ག་ས་ག་ལ་ཡག་མ་འཐོར་བསྡད་པ་དེ་ཚོ་ཡག་པོ་ཞིག་བློ་ལ་ངེས་ཆ་ཡོད་པ་ཟེར། དེ་ལ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་སྒྲུབ་པ་གི་དབྱེ་དེ་དང་སྤོང་མཚམས་དེ་ཚོ་སྐོར་ལ་དཔེ་མི་མཁས་པ་ཡག་པོ་ཞིག་འབྱོར་འགྲོ་ས་རེད། གང་ཞེ་ན་དེ་ལ་ས་ཡ་གི་ནང་ལོགས་ལ་དཔེ་ཡག་པོ་བཤད་བཞིན་འདུག་དེའི་གི་ཡིན་དུས་དེའི་ནང་ལོགས་ནས་སྒྲིབ་པ་གསུམ་དེ་སྒྲིབ་པ་གཉིས་ནང་ནས་འདུན་པ་གནས་སྐབས་སུ་ད་ལྟ་བཤད་དུས་ཡང་། སྙོམས་འཇུག་གི་སྒྲིབ་པ་དེ་ལ་སྒྲིབ་པ་མང་པོ་ཞིག་ནི་བསམ་གཏན་དང་ཏིང་ངེ་འཛིན་ལས་སྒྲིབ་ཟེར་རེད་ལབ་འདུག་བ། སྙོམས་འཇུག་གི་སྒྲིབ་པ་འདི་ཆ་ཤས་མང་པོ་ཞིག་ནས་སྒྲིབ་གསུམ་གྱི་གནས་སྐབས་སུ་ལ་སྙོམས་འཇུག་གི་སྒྲིབ་པ་ཡིན་ན་ཡང་ད་དེ་ཚུར་དེ་གི་སྒྲིབ་པ་ཁོ་རང་ནང་གསེས་ནས་སྙོམས་འཇུག་གི་སྒྲིབ་པ་དེ་ཉིད་ལ་དབྱེ་བ་མང་པོ་ཡོད་པའི་ནང་ལོགས་ནས་མང་པོ་ཞིག་ནི་བསམ་གཏན་དང་ཏིང་ངེ་འཛིན་ལས་སྒྲིབ་ཟེར་གྱི་ཆགས་བསྡད་ཡོད་རེད་ཟེར། ད་ཏིང་ངེ་འཛིན་དང་བསམ་གཏན་ལས་སྒྲིབ་ཟེར་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་བོ་ཞིག་ཡིན་ནས་ནི་བསམ་གཏན་དང་ཏིང་ངེ་འཛིན་ལས་སྒྲིབ་ཟེར་གྱི་སྐོར་དུ་སོང་ནས་ནི་ཕལ་མོ་ཆེ་ནས། དེ་ནས་ཉོན་མོངས་པའི་སྒྲིབ་པ་ནང་ནས་འདུ་འགྲོ་གི་རེད་ལབ་འདུག་བ། འཁོར་བ་ལ་འཆིང་བྱེད་ཀྱི་སྒྲིབ་པ་ཡིན་འདུག་བ། དེ་དེ་འདྲ་ཆགས་ད། དེ་ནས་ཡང་འཕགས་པ་གསུམ་གྱིས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དང་ཏིང་ངེ་འཛིན་གྱི་རྒྱལ་པོ་དང་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་སོགས་པ་ལ་སྒྲིབ་བྱེད་ཞིག་ཡོད་རེད་ཟེར། དེའི་གི་སྒྲིབ་པ་ལྟ་བུ་དང་འདྲ་བོ་ཞིག་ཡིན་ནས་ནི་དེ་ནི་ཤེས་བྱའི་སྒྲིབ་པ་གི་ནང་ལོགས་ལ་འདུ་འགྲོ་གི་རེད་སོ། ཕར་དེ་ནས་སྙོམས་འཇུག་གི་སྒྲིབ་པ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་ནང་ན་འདུ་དུས་དེ་འདྲ་ཞིག་ནས་འདུ་དགོས་རེད་སོ། རྗེ་བཙུན་ངལ་གསོ་ནང་ནས་བཤད་དེ་ལས། འོ་དེ་ཡིན་དུས་དེ་ནི་སྤྱིར་སྒྲིབ་པ་ལ་དབྱེ་བ་མང་པོ་ཡོད་པ་དེ་ནི་གསུམ་ལ་འདུས། གསུམ་དེ་ཡང་གཉིས་པོ་ནང་ན་འདུས་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་བཤད་སྲོལ་དེ་དེ་རེད། ད་ཡིན་ན་ཡང་ནས་དེ་ནི་ཡང་དེའི་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་རྣམ་པ་གཉིས་པོ་དེ་ཡང་གང་རུང་རེ་གི་ནང་དུ་ལ་ཡང་འདུས་འགྲོ་གི་ཡོད་རེད་བ། གང་རུང་རེ་གི་ནང་དུ་འདུས་ནས་དེ་ནས་ད་ལྟ་འགྲོ་མགོན་དགོངས་གཅིག་གི་ནང་ལོགས་ནས་དེ་ནས་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པར་གཅིག་ཟེར་བ་ཞིག་ཡོད་རེད། ཚིག་དེ་ཉིད་ལ་སྒྲིབ་པ་རྣམ་པ་གསུམ་ཐམ་པ་བཤད་ཡ་ཡོད་རེད། སྒྲིབ་པ་རྣམ་པ་གསུམ་ཐམ་པ་བཤད་ཡ་ཡོད་པའི་གི་ནང་ལོགས་ནས་དེ་ནི་སྒྲིབ་པ་ཡོངས་རྫོགས་དེ་ཉོན་མོངས་པ་སྒྲིབ་པ་གཅིག་གི་ནང་ལོགས་ལ་འདུས་འགྲོ་གི་རེད་སོ། ད་དེ་འདྲའི་ཞིག་བཤད་ཞུས་ཡོད་རེད། སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པར་གཅིག་དེ་ཡིན་དུས་དེ་ནི་སྒྲིབ་པ་གསུམ་པོ་དེ་གཉིས་ལ་བསྡུ་སྟངས་དེ་ད་ལྟ་ཤེས་གསལ་མངོན་རྟོགས་ཀྱི་རྗེ་བཙུན་ངལ་གསོའི་ནང་ནས་གསུངས་བསྡད་པ་དེ་རེད། དེ་ཡིན་ན་ཡང་དེའི་གི་ནང་ནས་གཉིས་སུ་དབྱེ་བཞག་པ་དེའི་གི་ཤེས་བྱའི་སྒྲིབ་པ་དེ་ཡང་ཉོན་མོངས་པའི་སྒྲིབ་པ་ནང་ལོགས་ལ་འདུས་འགྲོ་གི་རེད་ཟེར། དེ་ཡིན་དུས་སྒྲིབ་པ་ལ་དབྱེ་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སུ་བཤད་རེད་མ་གཏོགས་དོན་དངོས་སུ་བསྟན་ནས་ཉོན་མོངས་པའི་སྒྲིབ་པ་གི་ནང་ལོགས་ལ་ཤེས་བྱའི་སྒྲིབ་པ་དེ་ཡང་འདུས་འགྲོ་གི་རེད་སོ། ད་དེ་འདྲའི་གི་བཤད་པ་ཞིག་ཡོད་རེད། ད་དེ་བཤད་ཡོད་རེད། ད་དེའི་གི་དེ་ནས་གནད་འགག་དངོས་གནས་ཐུག་ས་འདྲ་བོ་དེ་ག་རེ་ནང་ནས་ཡོད་རེད་ཟེར་དུས་ཤེས་གསལ་རྗེ་བཙུན་ངལ་གསོའི་གི་ནང་ལོགས་ནས་དེ་ནས་ཉོན་མོངས་པའི་གི་སྒྲིབ་པ་གི་དབྱེ་བ་དེ་བཤད་ཡོད་བ། དེའི་གནས་སྐབས་སུ་ལ་ཉོན་མོངས་པའི་སྒྲིབ་པ་དེ་སྤང་བྱ་ད་ང་ཚོས་མཐོང་སྤང་དང་སྒོམ་སྤང་ཟེར་ནས་ཉོན་མོངས་པའི་སྒྲིབ་པ་གི་དབྱེ་བ་དེ་བཤད་ཡོང་བའི་གནས་སྐབས་སུ་ལ། དེ་ནས་ཤེས་བྱའི་སྒྲིབ་པ་དེ་ག་བ་ལ་འདུ་འགྲོ་གི་རེད་ལབ་དུས་ཤེས་བྱའི་སྒྲིབ་པ་དེ་སྤྱིར་ཉོན་མོངས་པ་ཆ་མཉམ་གི་ནང་ལ་འདུས་ཟེར་ན་ཡང་འགྲིག་གི་ཡོད་རེད། ཡང་ན་མ་རིག་པའི་སྒྲིབ་པ་ནང་ལོགས་ལ་འདུས་འགྲོ་གི་རེད་སོ། དེ་ནས་ཤེས་བྱའི་སྒྲིབ་པ་དེ་དེ་ནས་ཉོན་མོངས་པའི་སྒྲིབ་པ་ལ་མཐོང་སྤང་དང་སྒོམ་སྤང་ཟེར་ནས་དབྱེ་ཡོང་བའི་གནས་སྐབས་སུ་ལ་དེའི་ནང་ལོགས་ལ་ཤེས་བྱའི་སྒྲིབ་པ་ཡང་ཤུགས་ལ་འདུས་འགྲོ་གི་རེད་ཟེར་བཤད་ད་ལས། འོ་ད་གནད་འགག་ཐུག་ས་དེ་དེ་ལ་ཐུག་ཏུ་ཡོད་རེད། ད་དེ་འདྲའི་ཟེར་ནས་གནད་འགག་ཐུག་ས་དེ་ལ་ད་དེའི་གནས་སྐབས་སུ་ལ་གང་གནད་འགག་དེ་གང་ལ་ཐུག་དགོས་ཚུལ་ནི་གནད་འགག་རྩ་ཆེ་ཤོས་དེ་ད་ག་རེ་ལ་ཐུག་ཏུ་ཡོད་རེད་ཟེར་དུས། དེ་ནས་གང་སྒྲིབ་པ་ཡིན་ན་དེ་ནས་ཟེར་ནས་མ་རེད། ད་གང་མ་རིག་པ་ཡིན་ན་རེད། ད་དེ་རེད། གང་མ་རིག་པ། གང་མ་རིག་པ་ཟེར་ཡ་དེ་ག་རེ་མ་རིག་པ་རེད་ཟེར་དུས་སེམས་ཉིད་ཀྱི་ངོ་བོ་ཟེར་ན་ཡང་འདྲ། སྟོང་པ་ཉིད་ཀྱི་དོན་ཟེར་ན་ཡང་འདྲ། ཆོས་ཉིད་ཀྱི་དོན་ཟེར་ན་ཡང་འདྲ། གང་ལྟར་ང་ཚོ་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་སེམས་ཉིད་ཀྱི་ངོ་བོ་རང་གསལ་རང་རིག་པ་རང་རིག་རང་གསལ་ཟེར་ན་ཡང་འདྲ། དེ་ནས་དུས་རྒྱུན་ང་ཚོས་མདོ་རྒྱུད་བླ་མ་དེ་ཚོའི་ནང་ནས་བཤད་བསྡད་པའི་གནས་སྐབས་སུ་ལ་དེ་ནས་ད་བདེ་གཤེགས་སྙིང་པོ་ལབ་ཏུ་ཡོད་རེད་བ། བདེ་གཤེགས་སྙིང་པོ་ད་དེའི་གི་རང་ངོ་དེ་མ་རིག་པ་རེད་བ། གང་མ་རིག་པ་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་དེ་ཁས་ལེན་ཞུ་དགོས་རེད། ད་གང་མ་རིག་པ་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་ཁས་ལེན་ཏེ། དེ་ནས་ད་ལྟ་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཡང་གཉིས་སྣང་རེད། གཉིས་སྣང་ཟེར་དགོས་ཡ་དེ་གཉིས་མེད་ཡེ་ཤེས་ཀྱི་ངོ་བོ་རང་མ་རིག་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་གཉིས་སྣང་གི་སྒྲིབ་པ་ལ་ཆགས་སོང་བ་རེད། དེ་འདྲ་ཡིན་པ་སོང་ཙང་གང་མ་རིག་པ་ཡིན་ན་དེ་ནི་ཁྱེད་ཉོན་མོངས་པའི་སྒྲིབ་པ་ཡིན་པས་ཁྱབ་པ་ཁས་བླངས་ཚར་བའི་རྗེས་ཐོག་དེ་ནས་བཟུང་སྟེ་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་གང་འདྲ་ཞིག་ཡིན་པ་ཡིན་ན་ཡང་རང་ངོ་མ་རིག་པ་གི་གཉིས་སྣང་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་སྒྲིབ་པ་ཡོངས་རྫོགས་ཉོན་མོངས་པའི་སྒྲིབ་པ་ནང་ན་འདུས་པ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་དེ་ནི་ཉོན་མོངས་པའི་སྒྲིབ་པ་ཡོངས་རྫོགས་དེ་ཉོན་མོངས་པའི་སྒྲིབ་པ་གཅིག་གི་ནང་ན་འདུས་པ་ཡང་ཡོད་རེད། དེ་རེད། ད་དེ་ང་ཚོའི་བཀའ་འགྱུར་རང་ལུགས་ཀྱི་དཔེ་ཆ་དེ་ཚོའི་སྐོར་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་དེ་དེ་འདྲ་ཞིག་ག་ཡོད་རེད། ད་ཡང་དེ་ནས་ཡང་རྗེ་བཙུན་ངལ་གསོའི་གི་ནང་ལོགས་ནས་གང་གསུངས་ཞུ་ཡོད་རེད་ཟེར་དུས་དེ་ནི་ཉོན་མོངས་པའི་རྣམ་རྟོག་དེ་ཉིད་ནི་དེ་ནས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་བྱའི་སྒྲིབ་པ་གི་རགས་པ་དེ་ཆགས་བསྡད་ཡོད་རེད། ཤེས་བྱའི་སྒྲིབ་པ་རགས་པ་དེ་ཆགས་བསྡད་ཡོད་རེད་ཟེར་བ་ཞིག་དང་། ཉོན་མོངས་པའི་སྒྲིབ་པ་སྤང་བར་ཟད་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་བྱའི་སྒྲིབ་པ་རགས་པ་དེ་སྤང་བར་ཟད་པ་ཡིན་གསུངས། ད་དེ་འདྲ་ཞིག་ཐེངས་གཉིས་ཙམ་ཡོད་སྣང་ཤར། ཏག་ཏག་ཞིག་བྲིས་མ་སོང་། གང་ལྟར་ཉོན་མོངས་པའི་སྒྲིབ་པ་ཞེས་བྱ་བ་དེ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་བྱའི་སྒྲིབ་པ་ཡིན་པ་གང་ཞིག་ལ། དེའི་རགས་པ་དེ་ཉིད་ལ་ཉོན་མོངས་པའི་སྒྲིབ་པ་ཟེར་ནས་མིང་བཏགས་པ་རེད་གསུངས་ཡོད་རེད། ད་དེའི་གནས་སྐབས་སུ་ལ་གང་བསྡུ་འགྲོ་གི་ཡོད་རེད་ཟེར་དུས། དེ་ནི་སྒྲིབ་པ་ཡིན་ནས་བཟུང་སྟེ་ཤེས་བྱའི་སྒྲིབ་པ་ནང་ལོགས་ལ་བསྡུས་འགྲོ་གི་ཡོད་རེད་ད། དེ་འདི་ད་ལྟ་དེ་ནས་ཉོན་མོངས་སྒྲིབ་པ་རྣམ་གསུམ། ཉོན་མོངས་སྒྲིབ་པར་གཅིག་ཅེས་དགོངས་གཅིག་ནང་ནས་གསུངས་པའི་གནས་སྐབས་སུ་ལ་སྒྲིབ་པ་ཡོངས་རྫོགས་ཉོན་མོངས་སྒྲིབ་པ་ནང་ནས་བསྡུ་དགོས་རེད། ད་ལྟ་དེ་ནས་ཉོན་མོངས་པའི་སྒྲིབ་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་བྱའི་སྒྲིབ་པ་གི་རགས་པ་ཡིན་ཞེས་བཤད་བསྡད་པའི་དབང་དུ་བསམ་བློ་བཏང་ན་ནི། དེ་ནས་སྒྲིབ་པ་ཡོངས་རྫོགས་དེ་ནི་ཤེས་བྱའི་གི་སྒྲིབ་པ་ནང་ལོགས་ལ་བསྡུ་ནས་དེ་རུ་བཤད་འགྲོ། ད་དེ་ཡིན་དུས་དེ་ལ་དེ་ནས་དེའི་གནས་སྐབས་སུ་ལ་གནད་འགག་དེ་གང་ལ་ཐུག་ཡོང་གི་རེད་ཟེར་དུས། གང་གཉིས་སུ་སྣང་བ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་པ་ཁས་ལེན་ཤོག་རེད་བ། ཤེས་སྒྲིབ་ཟེར་ཡག་དེ་དེ་ནི་གཉིས་མེད་ཡེ་ཤེས་ལ་སྒྲིབ་བྱེད་ཀྱི་གཉིས་སྣང་གི་དེ་ནི་གཉིས་སུ་སྣང་བ་གི་སྣང་བ་ཆགས་དེ་རེད་བ། དེ་ཡིན་དུས་དེ་ནི་ཤེས་སྒྲིབ་ལ་ཁས་བླངས་ཚར་དུས་དེ་ནི་དང་པོ་གཉིས་སུ་སྣང་། གཉིས་སྣང་གི་ཕྲ་བ་དེ་ཟེར། གཉིས་སྣང་ཕྲ་བ་དེ་ཉིད་ལ་དེ་ནི་བདག་ཏུ་རྟོག་པ་དང་དེ་ག་ནང་བཞིན་གྱི་དེ་ནི་ཆགས་སྡང་དགའ་སྐྱོ་གི་བློ་མང་པོ་ཞིག་སྐྱེ་ཡོང་ར། ཆགས་སྡང་དགའ་སྐྱོ་གི་བློ་མང་པོ་ཞིག་སྐྱེ་ཡོང་བ་དེ་ཉིད་ལ་ཉོན་མོངས་པའི་སྒྲིབ་པ་ལབ་ར། དེ་གི་སྐྱེ་དེ་གི་ཀུན་ནས་བསླངས་ནས་ལས་བསགས་པ་ལ་བརྟེན་ནས་དེ་ཚོ་ཉོན་སྒྲིབ་ཆགས་འགྲོ་གི་ཡོད་རེད། དེ་ཚོ་ཐམས་ཅད་རགས་པ་རེད་བ། དཔེ་དེ་ནི་རྣམ་རྟོག་གཉིས་སྣང་ཙམ་མ་ཚད་པ་གི་གཉིས་སྣང་རགས་པ་ཆགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྗེ་བཙུན་ངལ་གསོའི་གི་ནང་ལོགས་ནས་ཉོན་མོངས་པའི་རྣམ་རྟོག་དེ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་བྱའི་སྒྲིབ་པ་གི་རྣམ་རྟོག་རགས་པ་དེ་ཡིན་གསུངས་དེ་འདྲ་བཤད་པ་རེད། འོ་དེ་ཡིན་དུས་དེ་ནི་ཡང་ད་ནི་ཤེས་བྱའི་སྒྲིབ་པ་ཟེར་གཅིག་བཤད་བཞག་པ་ཡིན་ན་ཡང་དེའི་ནང་ལོགས་ལ་སྒྲིབ་པ་ཡོངས་རྫོགས་དང་ཉོན་མོངས་པའི་སྒྲིབ་པ་ད་དེ་ཚོ་ཐམས་ཅད་འདུས་འགྲོ་བ་གི་གནད་འགག་ཐོག་རེད། འོ་དེ་ཡིན་དུས་དེ་ནི་ང་ཚོའི་དཔེ་ཆ་ཁ་ཤས་ཀྱི་ནང་ལོགས་ནས་སྒྲིབ་པ་ཡོངས་རྫོགས་ཉོན་མོངས་སྒྲིབ་པ་ནང་ན་འདུས་པར་བཤད་ཡོད། དེའི་གནས་སྐབས་སུ་ལ་གནད་འགག་ཐུག་ས་དེ་ད་གང་མ་རིག་པ་ཡིན་ན་ཉོན་མོངས་ཀྱི་སྒྲིབ་པ་ཡིན་པས་ཁྱབ་པ་དེ་ཁས་ལེན་ཞོར་དུ་དེ་ནི་ཏག་ཏག་དེའི་ནང་དེ་ཉིད་ལ་ཚང་མ་འདུས་འགྲོ་གི་ཡོད་རེད། ཡང་དེ་ཟེར་ན་ཡང་ཉོན་མོངས་པའི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་ཕར་ནང་ན་འདུ་གི་རེད། གང་ཟེར་དགོས་ཟེར་ན་སྐབས་དེའི་གནས་སྐབས་སུ་ལ་གནད་འགག་ཐུག་ས་དེ་གང་དེ་ནས་གཉིས་སྣང་ཡིན་ན་ཤེས་བྱའི་སྒྲིབ་པ་ཡིན་པ་ཁས་ལེན་ར། དེ་ཡིན་དུས་དེ་ནས་འདོད་ཆགས་སྐྱེས་ན་གཉིས་སུ་སྣང་བ་ཟེར་དགོས་ར། ཞེ་སྡང་སྐྱེས་ན་གཉིས་སུ་སྣང་བ་སྐྱེ་དགོས་ཟེར་དགོས་ར། ཕྲག་དོག་ཟེར་ན་གཉིས་སྣང་གཞིར་བཞག་ནས་ཟེར་དགོས་རེད། ད་ཉོན་མོངས་པ་ག་ད་ནི་རྩ་བའི་ཉོན་མོངས་པ་གསུམ་ཟེར་ན་ཡང་འདྲ། དུག་གསུམ་ཟེར་ན་ཡང་འདྲ། རྩ་བའི་ཉོན་མོངས་ལྔ་ཟེར་ན་ཡང་འདྲ། ཉེ་བའི་ཉོན་མོངས་ཡོངས་སུ་རྫོགས་པ་དེ་གཉིས་སྣང་ཡོད་པ་ལ་བརྟེན་ནས་སྐྱེ་གི་རེད་མ་གཏོགས་གཉིས་སྣང་མེད་པ་ཞིག་ལ་ནམ་ཡང་སྐྱེ་གི་མ་རེད། དེ་ཡང་རྣམ་རྟོག་དེ་ཚོ་དེ་ནི་རགས་པ་ཆུང་རགས་པ་ཟེར་ནས་འཛིན་ཤུགས་ཆེ་རུ་སོང་བ་རེད་བ། འོ་དེ་འདྲ་ཟེར་ཡིན་དུས་དེ་ནི་ཤེས་བྱའི་སྒྲིབ་པ་ནང་དེ་ཉིད་ལ་ཡང་འདུས་འགྲོ་གི་རེད། འོ་ད་དེ་ཡིན་དུས་སྤྱིར་དེ་ནི་སྒྲིབ་པ་ལ། དེ་ནི་ང་རང་གི་མཐོང་བ་ལྟར་དུ་ཟེར་ན་དེ་ནི་གཏན་ལ་དབབ་པའི་བསྡུ་བ་ནང་ནས་སྐྱོན་གྱི་བཤད་པ་ལ་སོགས་པ་དབྱེ་སྒོ་མང་པོ་ཡོད་རེད་དེ། དེ་ཚོ་ཚུར་བསྡུ་འགྲོ་བའི་གནས་སྐབས་སུ་ལ་ཉོན་ཤེས་ཉོན་སྒྲིབ་ཀྱི་སྒྲིབ་པ་རྣམ་པ་གསུམ་གྱི་ནང་ལ་བསྡུ། དེ་ཚུར་བསྡུ་འགྲོ་བའི་གནས་སྐབས་སུ་ལ་དེ་ནི་ཉོན་ཤེས་གཉིས་པོ་དེའང་ནང་ན་གཉིས་ཀྱི་ནང་ལ་ཡང་བསྡུ། ཉོན་ཤེས་གཉིས་པོ་དེ་ཡང་ཕར་ཚུར་བསྡུ་འགྲོ་བའི་གནས་སྐབས་སུ་ལ་དེ་ནི་ཡང་ན་ཉོན་མོངས་པའི་སྒྲིབ་པ་ལ་ཚུར་བསྡུ། ཡང་ན་ཤེས་བྱའི་སྒྲིབ་པ་ནང་ན་ཕར་བསྡུ། དེ་འདྲ་ཟེར་ནས་འདུས་འགྲོ་བའི་གནས་སྟངས་ཡང་ཆགས་ཀྱི་ཡོད་རེད། ད་དེའི་སྐབས་དེ་ནི་ཉོན་མོངས་པའི་སྒྲིབ་པ་ཟེར་ནས་འདྲ། སྒྲིབ་པ་དེ་ཚོ་ཐམས་ཅད་དབྱེ་བསྡུ་གི་གནད་འགག་དེ་སྐོར་བཤད་པ་རེད། ད་དེ་བྱས། ད་དེའི་ཉོན་མོངས་པའི་སྒྲིབ་པ་སྒྲིབ་པ་གི་དབྱེ་བསྡུ་དེ་ད་ཅི་བཤད་པ་རེད། ད་དེའི་མཚམས་ནས་ཡང་ང་ཚོས་གི་དེ་ནས་སྒྲིབ་པ་སྤོང་མཚམས་ཤིག་གི་འདི་ནས་བཤད་བཞག་ན་དེ་འགྲིག་ས་རེད་དྲན་གི་འདུག་སྒྲིབ་པ་གི་སྤོང་མཚམས་དེ་ཉིད་ལ་ད་སྤྱིར་བཏང་དེ་ནས་བཀའ་མདོ་རྒྱུད་དེ་ཚོའི་ནང་ལོགས་ནས་སྒྲིབ་པ་འདི་ནས་སྤང་གི་རེད། འདི་ནས་སྤང་གི་རེད་ཟེར་ཡ་གི་སྤོང་མཚམས་གི་ས་མཚམས་དེ་ཚོ་མ་འདྲ་བ་དཔེ་མང་པོ་ཡོད་བསྡད་པ་རེད། དེ་ལ་ཕྱོགས་གཅིག་ནས་ནི་བཤད་སྟངས་མ་འདྲ་བའི་སྒོ་ནས་ཆགས་པ་རེད། ཕྱོགས་གཅིག་གི་གནས་སྐབས་སུ་ལ་ཉམས་ལེན་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་སྤོང་བའི་ས་མཚམས་དེ་ཡང་མ་འདྲ་བ་དེ་འདྲ་ཆགས་ཡོང་གི་ཡོད་རེད་བ། འོ་ཆགས་ཡོང་གི་ཡོད་རེད། དཔེར་ན་ང་ཚོས་ག་འདྲ་དེ་ནས་ག་འདྲ་རེད་ཟེར་ན། དཔེར་ན་དེ་ནས་དུས་རྒྱུན་འདྲ་པོ་ཞིག་ཡིན་ན་ང་ཚོས་ག་དེ་ནས་སྦྱོར་ལམ་ག་གྲོགས་རྩེ་མོ་བཟོད་པ་ཁྱུ་མཆོག་ཟེར་ནས་རྣམ་པ་བཞི་ཡོད་པ་ནས་ནི་གྲོགས་རྩེ་དང་གྲོགས་རྩེ་མོ་འདི་བཟོད་པ་དང་དེའི་རྣམ་པ་གསུམ་དེ་ཉིད་ལ་སུ་གཟུང་བ་རང་བཞིན་མེད་པར་རྟོགས་ཀྱི་རེད་ཟེར། ཁྱུ་མཆོག་གི་གནས་སྐབས་སུ་ལ་ནང་འཛིན་པ་རང་བཞིན་མེད་པར་རྟོགས་ཀྱི་རེད། གཟུང་འཛིན་གཉིས་ཀ་མེད་པར་རྟོགས་ཡོང་པའི་གནས་སྐབས་སུ་ལ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་ཡོང་གི་རེད་ཟེར། ང་ཚོས་དུས་རྒྱུན་བཤད་སྟངས་དེ་དེ་འདྲ་ཞིག་བཤད་བསྡད་ཀྱི་ཡོད་ར། ཁོ་རང་སྒོམ་ལམ་གྱི་འགྲོ་སྟངས་དེ་འདྲ་ཟེར་ནས་ཆགས་ཀྱི་འདུག་ཡོད་རེད། གང་ཡིན་ཟེར་ན་སྐབས་དེའི་གནས་སྐབས་སུ་ལ་འདི་ཡུལ་སོ་སོར་མེད་པ་ནི་དེ་མེད་པ་ནི་འཛིན་མ་ཡིན་གསུངས་པ་ནང་བཞིན་ཟེར་ནས། དང་པོ་ཡུལ་བདེན་མེད་དུ་གཏན་ལ་ཕབ། དེ་ཡུལ་བདེན་མེད་དུ་གཏན་ལ་ཕབ་ཚར་བའི་རྗེས་དེ་ལ་ད་དེ་གཏན་ལ་ཕབ་ནས་ཡུལ་ཅན་གྱི་བློ་དེ་ཉིད་ཕྱིན་ཅི་ལོག་གི་སྒྲོ་བཏགས་ཀྱི་ཀུན་བཏགས་ཡིན་པ་དེ་ཉིད་ལ་གཏན་ལ་ཕབ། སྒྲོ་བཏགས་ཡིན་པ་ཧ་གོ་ནས་དེ་ནས་ཡུལ་ཅན་ཡི་ཤེས་པ་དེ་ཉིད་ཀྱང་དེ་ནས་བདེན་པར་མ་གྲུབ་པ་ཟེར་ནས་གཏན་ལ་ཕབ་ནས་ཉམས་ལེན་དེ་འདྲ་བྱེད་དགོས་ར། དེའི་གནས་སྐབས་སུ་ལ་འགྲོ་སྟངས་དེ་འདྲ་རེད། སྤྱིར་དེ་ནས་ང་ཚོའི་ས་ལམ་གྱི་གནས་སྐབས་སུ་ལ་མཐོང་སྟངས་དེ་འདྲ་རེད་བ། ཡིན་ན་ཡང་དེ་ནས་འཇང་བ་ད་ལྟ་འགྲོ་མགོན་ཀརྨ་ཆགས་མེད་ཀྱི་རི་ཆོས་ནང་དུ་གསུངས་པ་ནང་བཞིན་དེ་ནས་ཡང་དེ་ནས་ཕྱག་ཆེན་ཉམས་ལེན་བྱེད་འདོད་པའི་གནས་སྐབས་སུ་ལ་དང་པོ་དེ་ནས་ཡུལ་ཅན་ཤེས་པ་དེ་ཉིད་སྟོང་པ་ཉིད་དུ་རྟོགས། དེ་གི་རྗེས་ཐོག་དེ་ཉིད་ལ་དེ་ནི་ཡུལ་དེ་ཚོ་ཐམས་ཅད་སྟོང་པ་ཡིན་པ་རྟོགས་ཡོང་གི་རེད་ཟེར། མངོན་རྟོགས་ཁོ་རང་པ་དེ་འདྲ་ཞིག་གི་བྱས་ཡོད་བ། དེ་འདྲ་བོ་ཞིག་ཡིན་ནས་ནི་བཀའ་བརྒྱུད་པའི་ཁྲིད་རིམ་དུས་ཚོད་ནང་ལོགས་ནས་དང་པོ་སེམས་སྟོང་པ་ཉིད་ལ་ངོ་སྤྲད། སེམས་ཉིད་སྟོང་ཉིད་དུ་བསྒོམ། སེམས་ཉིད་སྟོང་ཉིད་ཡིན་པ་ཐོག་ཐག་ཆོད་ཡོད་པ་གནས་སྐབས་སུ་ལ་དེ་ནི་སོ་ཡི་གི་ཡུལ་ཀ་བུམ་ལ་སོགས་པ་འདི་དག་ཐམས་ཅད་ཀྱང་རྗེས་ནས་དེ་ནི་སྟོང་པ་ཉིད་ཡིན་པ་དང་ཧ་གོ་འགྲོ་བ་དེ་འདྲའི་ཆགས་དགོས་ཡོད་རེད། དེ་ཡིན་དུས་ངོ་སྤྲོད་དེ་འདྲ་བཟོས་རེད། ལམ་དེ་འདྲ་ཉམས་སུ་བླངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མངོན་རྟོགས་དེ་ཡང་སྐྱེ་སྟངས་མ་འདྲ་བ་ཟེར་ནས་དང་པོ་ཡུལ་ཅན་སྟོང་ཉིད་ལ་རྟོགས། དེ་ནས་ཡུལ་སྟོང་ཉིད་ལ་རྟོགས་པའི་གནས་ཚུལ་དེ་འདྲ་ཞིག་ཆགས་དགོས་ཡོད་རེད། འོ་ད་དེ་དཔེ་མཚོན་རེད། ཁོ་རང་ལམ་མ་འདྲ་བ་ལ་རྒྱུ་མཚན་ལ་བརྟེན་ནས་འབྲས་བུ་དེ་ནས་ཡང་མངོན་རྟོགས་སྐྱེ་སྟངས་དེ་ཡང་མ་འདྲ་བ་ཆགས། འོ་ད་དེ་འདྲ་ཡིན་པ་སོང་ཙང་དེ་ནས་འདི་ཡི་གི་སྒྲིབ་པ་ག་དེ་ནས་དབྱེ་མཚམས་དེ་སྤོང་མཚམས་དེ་ཚོ་ཐམས་ཅད་མ་འདྲ་བ་དེ་ཡང་ལམ་མ་འདྲ་བ་དེ་ཚོ་ལ་བརྟེན་ནས་མ་འདྲ་བ་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་འདྲའི་ཞིག་གི་ནང་ལོགས་ནས་དེ་འདྲ་མང་པོ་ཡོད་པའི་ནང་ལོགས་ནས་དེ་ནས་ཡང་ང་ཚོའི་གི་ད་བཀའ་བརྒྱུད་རྣམ་གསུམ་གི་དཔེ་ཆ་ང་རང་གི་མཐོང་སྣང་རེད་བ། ད་ང་རང་གི་མཐོང་བ་ལྟར་དུ་བཟོས་པ་ཡིན་ན་དེ་ནས་ད་ལྟ་ཀརྨ་པ་གསུམ་པ་དེ་ནས་སྒྲིབ་པ་སྤོང་སྟངས་གི་སྐོར་དེ་རེད། ད་དབྱེ་བསྡུ་གི་སྐོར་དེ་ཞུས་ཚར་ནས་སྤོང་སྟངས་གི་སྐོར་དེ་ང་ཚོས་བཤད་བསྡད་ཀྱི་ཡོད་བ། སྒྲིབ་པ་སྤོང་སྟངས་གི་སྐོར་དེ་ནས་ངས་མཐོང་བ་གཅིག་ལ། ཀརྨ་པ་གསུམ་པ་རང་བཟང་རྡོ་རྗེ་གི་སྙིང་པོ་བསྟན་པའི་གི་ནང་ལོགས་ནས་གང་གསུངས་ཤོག་རེད་ཟེར་དུས་དེ་ནི་ཉོན་མོངས་ཤེས་བྱ་སྙོམས་འཇུག་གི་ཟེར། ཉོན་མོངས་པའི་སྒྲིབ་པ་ཞིག་དང་ཤེས་བྱའི་སྒྲིབ་པ་ཞིག་དང་སྙོམས་འཇུག་གི་སྒྲིབ་པ་རྣམ་པ་གསུམ་ཡོད་རེད་ཟེར། ད་དེ་ཤུན་པ་རེད། ཤུན་པ་ཟེར་དགོས་པ་དེ་དེ་ནི་བདེ་བར་གཤེགས་པའི་སྙིང་པོ་བདེ་གཤེགས་སྙིང་པོ་ལ་སྒྲིབ་བྱེད་རེད་བ། དེ་ཡིན་དུས་དེ་ནི་ཉོན་མོངས་ཤེས་བྱ་སྙོམས་འཇུག་གི་ཤུན་པ་གསུམ་པོ་སྦྱོང་ཟེར། ཤུན་པ་གསུམ་པོ་སྦྱོང་དུས་ག་ནས་སྦྱོང་འགྲོ་གི་རེད་ཟེར་དུས། ཚོགས་སྦྱོར་མ་དག་ས་བདུན་དང་དྭགས་པོ་ས་གསུམ་ལ་རབ་སྦྱོང་ལབ་ཤག་རེད་ད། ད་དེ་ཕལ་ཆེར་དེ་ནི་ཚིག་དེ་བློ་འགྲོ་སོང་བསམ་བསམ་རེད་ཟེར་སོང་། ད་གང་ལྟར་ད་དོན་དག་དང་དོན་འདྲ་མེད། ཚིག་དེ་ཏག་ཏག་ཆགས་ཡོད་མེད་ཧ་མ་གོ། ད་ཡུལ་ནས་དེ་སྙིང་པོ་བསྟན་པ་ནང་ནས་ད་དེ་ལ་དོན་དག་དེ་གང་ལབ་གི་ཡོད་རེད་ཟེར་ཏེ། དེ་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་རྣམ་པ་གསུམ་ཡོད་རེད། དེའི་སྒྲིབ་པ་རྣམ་པ་གསུམ་པོ་དེ་ག་ནས་སྤོང་འགྲོ་གི་རེད་ཟེར་དུས་དེ་ནས་ཚོགས་སྦྱོར་ལབ་རེད་ད། ཚོགས་སྦྱོར་ཟེར་དུས་ཉོན་མོངས་པའི་སྒྲིབ་པ་དེ་ཚོགས་སྦྱོར་ཉིད་ནས་སྤང་འགྲོ་གི་རེད་ཟེར་ད། ད་བཀའ་བསྟན་བཅོས་སུ་གཅིག་གི་བཤད་སྟངས་མ་འདྲ་བ་རེད་ད། ཉོན་མོངས་པའི་སྒྲིབ་པ་དེ་ཚོགས་སྦྱོར་ཉིད་ནས་སྤང་འགྲོ་གི་རེད། དེ་ནས་ད་སུ་གཅིག་དང་མ་འདྲ། ཤེས་བྱའི་སྒྲིབ་པ་དེ་ག་བ་ནས་སྤང་འགྲོ་ཟེར་ན་མ་དག་ས་བདུན་ནས་སྤང་གི་རེད་ཟེར། དེ་བཞིན་དུ་ཅི་ནས་མ་འདྲ་བ་རེད་དེ། དེ་ནས་སྤང་འགྲོ་གི་རེད་ཟེར། དེ་ནས་སྙོམས་འཇུག་གི་སྒྲིབ་པ་དེ་ག་བ་ནས་སྤང་གི་རེད་ཟེར་ཏེ། དྭགས་པོ་ས་གསུམ་ལ་རབ་སྦྱོང་ཟེར་ཏེ། ས་བརྒྱད་པ་དགུ་པ་10པ་གསུམ་ལ་སྤང་གི་རེད། ས་དགུ་པ་10པ་གསུམ་ལ་ཤེས་བྱའི་སྒྲིབ་པ་དང་སྤངས་ཚར་བའི་རྗེས་ཐོག་ལ་དེ་ནས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་སྒྲིབ་པ་ཕྲ་བ་སྤོང་ཟེར་ཏེ་དེ་སྐྱེ་ཡོང་གི་རེད། དེ་གཉེན་པོའི་ཤེས་པ་དང་སྐྱེ་བ་དེ་ནས་སྒྲིབ་པ་དང་སྤངས་ཚར་ཏེ། དེ་ནས་སྤང་བྱ་དང་གཉེན་པོ་གཉིས་ཀ་ཕར་ཟད་ཚར་བའི་རྗེས་ཐོག་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཐོབ་འགྲོ་གི་རེད། དེ་འདྲ་ཞིག་བཤད་ཤོད་ཡོད་རེད། འོ་དེ་ཡིན་དུས་ཉོན་མོངས་པའི་སྒྲིབ་པ་དེ་ཚོགས་སྦྱོར་ཉིད་ནས་སྤང་། དེ་ནས་ད་ཤེས་བྱའི་སྒྲིབ་པ་དེ་ད་དེ་ནས་མ་དག་ས་བདུན་ལ་སྤང་། སྙོམས་འཇུག་གི་སྒྲིབ་པ་དེ་དྭགས་པོ་ས་གསུམ་ལ་སྤང་འགྲོ་གི་རེད་སོ། ད་དེ་ནས་སྙིང་པོ་བསྟན་པའི་ནང་ནས་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་འདྲ་ཞིག་གི་མ་འདྲ་བ་མང་པོ་གསུངས་ཡོད་དུས། ད་དེ་ཚོ་ཐམས་ཅད་ང་ཚོས་གི་དེ་ནས་སྤྱིར་བཀའ་ཐམས་ཅད་འགལ་མེད་དུ་ཤེས་དགོས་གི་རེད། བཀའ་དང་བསྟན་བཅོས་ཡོངས་རྫོགས། ལྷག་པར་དུ་ང་ཚོ་བཀའ་བརྒྱུད་པའི་བླ་མ་དེ་ཚོ་གི་དོན་གསུང་དེ་ཚོ་ད་འགལ་མེད་དུ་ཤེས་དགོས་ཀྱི་རེད་མ་གཏོགས་པ་གི་སྨྱོན་པ་ཁ་བརྩིས་པ་ནང་བཞིན་ཡས་རེད་མས་རེད་ལབ་པ་ཟེར་ན་དེ་ནས་བློ་གི་གཏད་ས་ཁྱོན་ནས་མེད་པ། བློ་གཏད་བཅའ་ས་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཞིག་བལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་ད་ལྟ་ད་ཉོན་མོངས་པའི་སྒྲིབ་པ་དེ་ཚོགས་སྦྱོར་གཉིས་ཀྱི་ལམ་ནས་སྤངས་ཏེ་མཐོང་ལམ་གྱི་གནས་སྐབས་སུ་ལ་ཉོན་སྒྲིབ་སྤངས་ཚར་འགྲོ་གི་རེད་ཟེར་ཡ་དེ་གི་གནད་འགག་དེ་གང་ཆགས་བསྡད་ཡོད་རེད་ཟེར་དུས། ག་རེ་ལ་དགོངས་ནས་དེ་འདྲ་གསུང་གི་ཡོད་རེད་ཟེར་དུས། ད་ལྟའི་གནས་སྐབས་སུ་ལ་ང་ཚོ་ཉོན་མོངས་པའི་སྒྲིབ་པ་གི་འཁོར་བ་ལ་དབང་མེད་དུ་འཆིང་བསྡད་ཡོད་རེད་བ། ད་རང་དབང་ཁྱོན་ནས་མེད་ནས་འཁོར་བ་གི་གནས་སུ་སྐྱེ་འདོད་གོ་མ་རེད། སྐྱེ་འདོད་མི་འདོད་གོ་མ་རེད། ཡང་སྒོས་སུ་ད་ནི་འཁོར་བ་གཞན་དག་ལ་མ་སྐྱེ་བ་མ་འདོད་ན་ཡང་ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་ཚོ་ལ་སྐྱེ་མི་འདོད་པ་དེ་ངེས་པ་རེད་བ། ད་གང་ཡིན་ཟེར་དུས་ང་ཚོ་བདེ་སྡུག་འདོར་ལེན་གྱི་ཚོར་བ་ཡོད་པའི་གི་གང་ཟག་བློ་ཅན་རྐྱང་རྐྱང་རེད་བ། རེད་དེ་ཡིན་ན་ཡང་རང་དབང་རྩ་བ་ཉིད་ནས་ཡོད་མ་རེད། དམྱལ་བ་ལ་ཡང་སྐྱེ་འགྲོ་གི་ཡོད་རེད། ཡི་དྭགས་ལ་ཡང་སྐྱེ་འགྲོ་གི་ཡོད་རེད། དུད་འགྲོ་ལ་ཡང་སྐྱེ་འགྲོ་གི་རེད། དེའི་གི་སྐྱེ་འགྲོ་བ་དེ་ཚོ་གང་ལ་བརྟེན་ནས་སྐྱེ་འགྲོ་ཟེར་ན་ཉོན་མོངས་པའི་སྒྲིབ་པ་གི་དབང་རང་དབང་མེད་པ་ཟེར་ནས་སྐྱེ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་དབང་མེད་དུ་འཁོར་བ་ལ་འཆིང་བྱེད་ཀྱི་སྒྲིབ་པ་དེ་ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་ལ་སྤངས་ནས་དེ་བཏང་དུས། དེ་ནས་ཆོས་ཉིད་ཀྱི་བདེན་པ་དེ་སྤངས་ཟིན་པ་དེ་ཉིད་ལ་ཆོས་ཉིད་ཀྱི་བདེན་པ་མངོན་དུ་གྱུར་ནས་མཐོང་ལམ་མངོན་དུ་གྱུར་ནས་ས་དང་པོ་མངོན་དུ་གྱུར་ནས་སྐྱེ་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་ནི་འཁོར་བ་ལ་དབང་མེད་དུ་འཆིང་བྱེད་ཀྱི་ དེ་ནས་སྒྲིབ་པ་དེ་ཚོགས་སྦྱོར་གཉིས་པོ་ལ་སྦྱང་བ་ཡིན་པ་སོང་ཙང་དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེས་སྙིང་པོ་བསྟན་པའི་ནང་ལོགས་ནས་ཚོགས་སྦྱོར་རྣམ་པ་གཉིས་ཀྱི་སྐབས་སུ་ཉོན་མོངས་པའི་སྒྲིབ་པ་དེ་སྤང་དགོས་པ་རེད་གསུངས། ད་ལྟ་ན་འཁོར་བ་ལ་འཆིང་བྱེད་དབང་མེད་དུ་འཆིང་བྱེད་ཀྱི་སྒྲིབ་པ་སྤང་དབང་དུ་བསམ་ལྟར། དེའི་གི་དོན་དེ་ཉིད་ཀྱང་དེ་ནས་ད་དུང་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ལ་ད་ལས་གང་ཡིན་ཟེར་དུས་ས་དང་པོ་ཐོབ་ཡོང་པའི་གནས་སྐབས་སུ་ལ་དེ་ནས་འཁོར་བ་དང་ཐར་པ་རྣམ་པ་གཉིས་ཀྱི་ནང་ལོགས་ནས་དེའི་གནས་སྐབས་སུ་ལ་འཁོར་བ་ལས་བྲལ་བ་ཟེར་ནས་དེ་འཁོར་བ་ལ་མི་གནས་པའི་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད་ལབ། ལབ་ནས་དེ་ནས་བྱང་ཆུབ་སེམས་དཔའ་དེའི་གི་རྒྱུད་དེ་ཉིད་ལ་འཁོར་བ་འཆིང་བྱེད་ཀྱི་བདེན་རྟོག་དེ་ཚོ་ཡོད་མ་རེད་གསུངས་ནས་བཤད་འདུག་བ། དེ་བཤད་ཡོང་པའི་གནས་སྐབས་སུ་ལ་འཁོར་བ་ལ་འཆིང་བྱེད་ཀྱི་དེ་ནི་དབང་མེད་དུ་འཆིང་བྱེད་ཀྱི་ཉོན་མོངས་པའི་སྒྲིབ་པ་དེ་དེ་ནི་ཚོགས་སྦྱོར་གཉིས་པོ་ལ་སྤངས་ནས་དེ་སྤངས་ཟིན་པ་ད་ག་རང་དུ་མཐོང་ལམ་མངོན་དུ་གྱུར་པ་དེ་འདྲ་ཆགས་ཀྱི་ཡོད་རེད། དེའི་གི་དགོངས་པ་དེ་དེ་ནི་དོན་དུ་དེ་ནི་འཁོར་བ་ལ་འཆིང་བྱེད་ད་དེ་ལ་བསམ་བློ་བཏང་བ་རེད་བ། ད་ཡང་གཉིས་པ་ཤེས་བྱའི་སྒྲིབ་པ་དེ་ག་ནས་སྤང་འགྲོ་གི་རེད་ལབ་དུས་དེ་ནི་མ་དག་ཚ་བདུན་ལ་སྤང་བ་རེད་ལབ་ར། དེའི་གནས་སྐབས་སུ་ལ་གང་རེ་བཤད་ཡིན་གི་ཡོད་རེད་ཟེར་ཏེ་དེ་ནས་དངོས་གནས་ཟེར་ན་དེ་ནས་ད་ཤེས་བྱ་གི་གནས་སྟངས་ད་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཡང་ས་དང་པོ་ཡི་ནས་བཟུང་སྟེ་མ་དག་ཚ་བདུན་གྱི་གནས་སྐབས་སུ་ལ་མཚན་མ་དང་བཅས་པ་རྩོལ་བ་དང་བཅས་པའི་སྒོ་ནས་འཇུག་གི་འདུག་བ། མཚན་རྩོལ་དང་བཅས་པའི་སྒོ་ནས་དེ་ནས་མཚན་འཛིན་ཡང་ཡོད་རེད། རྩོལ་བ་ཡང་ཡོད་རེད། མཚན་མ་རྩོལ་བ་དང་བཅས་པ་ཟེར་ནས་འཇུག་གི་ཡོད་རེད། དེ་ནས་ང་ཚོས་ཤེར་ཕྱིན་ནང་ལོགས་ནས་བཤད་བསྡད་ཀྱི་ཡོད་རེད། འཇུག་པ་ནང་ལོགས་ནས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཟེར། ས་དག་ནས་བརྒྱད་པ་དྭགས་པོ་ས་གསུམ་གྱི་ས་དང་པོ་པ་སླེབས་ཡོང་པའི་གནས་སྐབས་སུ་ལ་མཚན་མེད་རྩོལ་མེད་ཀྱི་སྒོ་ནས་འཇུག་ཐུབ་པ་རེད་བ། མཚན་མེད་རྩོལ་མེད་ཀྱི་སྒོ་ནས་འཇུག་གི་རེད་གསུངས་ནས་དེ་ནས་ཤེར་ཕྱིན་དང་ནས་འཇུག་པ་ཆ་ཚང་ནང་ནས་བཤད་ཀྱི་ཡོད་རེད། དེའི་འཇུག་མཚན་མེད་རྩོལ་མེད་དུ་འཇུག་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་སྐད་ཅིག་རེ་རེ་བཞིན་དུ་སྐད་ཅིག་མ་གཅིག་ལ་ཕར་དེ་ནས་འགོག་པའི་ཏིང་ངེ་འཛིན་ཟེར་ན་ཡང་འདྲ་སྟོང་ཉིད་ཀྱི་དོན་ལ་འཇུག་ཚུར་ཡང་འགོག་པ་ལ་སྙོམས་དེ་ནས་ལངས་ཐུབ་པ་ཆགས་ཀྱི་ཡོད་རེད། འགོག་པ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ལངས་ཐུབ་པ་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཉན་རང་དགྲ་བཅོམ་པ་ལས་ཁྱད་པར་དུ་ཆགས་ནས་དེ་ནས་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར་འགྲོ་གི་ཡོད་རེད་སོ། དེ་འདྲ་བཤད་འདུག་ཡོད་རེད་བ། འོ་དེ་ཡིན་དུས་དེ་ནས་གསུམ་པ་རང་བྱུང་རྡོ་རྗེས་ཤེས་བྱའི་སྒྲིབ་པ་དེ་དེ་ནས་སྤང་འགྲོ་གི་རེད་ཟེར་བའི་གནས་སྐབས་སུ་ལ་མཚན་རྩོལ་མི་དགོས་པ་གི་ཏིང་ངེ་འཛིན་ན་ཟེར་ན་ཡང་འདྲ། འགོག་པ་སྙོམས་འཇུག་ཟེར་ན་ཡང་འདྲ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ལ་མཉམ་པར་འཇོག་ཐུབ་པ་ཞིག་དེ་ནས་ཆགས་ཀྱི་ཡོད་རེད། དེའི་གི་མཚན་རྩོལ་དེ་ཉིད་ལ་དེ་ནས་ཤེས་བྱའི་སྒྲིབ་པ་དེ་བསམ་བློ་བཏང་ནས་དེ་ནས་དེ་དེ་ནས་སྤང་འགྲོ་གི་རེད་གསུངས་ནས་དེ་འདྲ་ཞིག་གི་བཟོས་པ་རེད་བ། ད་དེ་ནས་ད་ལྟ་དེ་སྙོམས་འཇུག་གི་སྒྲིབ་པ་དེ་ཉིད་ལ་རྣམ་པ་གཉིས་ཡོད་པའི་ནང་ནས་རྣམ་པ་གཅིག་དེ་ད་ཅི་ཞུ་ཡག་དེ་རེད་བ། དེ་ནས་སངས་རྒྱས་ཀྱི་དེ་ནས་ད་སྤྱིར་འཕགས་པ་གསུང་གི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེའི་གི་དེ་ནས་སྤངས་ཏེ་དེ་ནས་དེའི་གི་ཡོན་ཏན་དཔེ་རྒྱ་ཆེན་པོ་ཡོད་རེད་བ། དེ་ལས་འགྲིག་གོ་རེད་བ། ལྷག་པར་དུ་སངས་རྒྱས་ཀྱི་ཡོན་ཏན་དེ་ཉིད་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེའི་གི་ཡོན་ཏན་དེ་ཉིད་ལ་སྒྲིབ་བྱེད་དེ་ཉིད་ལ་སྙོམས་འཇུག་གི་སྒྲིབ་པ་ལབ་གི་ཡོད་རེད་བ། འོ་དེ་ཡིན་དུས་དེའི་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དཔེ་རྒྱ་ཆེན་པོ་ཡོད་བསྡད་པ་དེ་དྭགས་པོ་ས་གསུམ་ལ་སྤངས་ནས་དེ་ནས་སངས་རྒྱས་ཀྱི་གནས་སྐབས་སུ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་མངོན་དུ་གྱུར་པ་རེད་བ། འོ་ད་དེ་ལ་དགོངས་ནས་དེ་ནས་སྙོམས་འཇུག་གི་སྒྲིབ་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱིར་འཕགས་པ་ད་ནི་མི་སློབ་པ་ལམ་གྱི་ཡོན་ཏན་ལྷག་པར་དུ་སངས་རྒྱས་ཀྱི་ས་ཡི་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་མི་སློབ་པ་ལ་ཡོད་པའི་གི་ཡོན་ཏན་རྒྱ་ཆེན་པོ་ཡོད་པ་དེ་སྒྲིབ་བྱེད་དེ་དེ་ནས་སྤང་བ་ཡིན་པ་སོང་ཙང་དེ་ལ་བརྟེན་ནས་སྙོམས་འཇུག་གི་སྒྲིབ་པ་དེ་ག་ནས་སྤང་འགྲོ་གི་རེད་ཟེར་དུས་དེ་ནས་དྭགས་པོ་ས་གསུམ་ལ་སྦྱང་འགྲོ་གི་རེད་གསུངས། ད་དེ་ལ་དགོངས་ནས་གསུངས་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཚོ་ཐམས་ཅད་མ་རྒྱ་ང་རང་གི་བསམ་ཚུལ་འདྲ་བོ་རེད། ཁྱེད་དང་དེ་རྗེས། ད་དེ་སྤང་ཚུལ་བྱས་རེད། ད་དེ་དུས་དེ་ནས་སྒྲིབ་པ་རྣམ་པ་གསུམ་པོ་དེ་སྤང་བའི་གོ་རིམ་དེ་དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་སྙིང་པོ་བསྟན་པ་ནང་ན་མ་འདྲ་བ་དེ་འདྲ་བྱས་ཡོད་པ་རེད། དེ་གཅིག་རེད། ཡང་གཞན་དག་ཞིག་ལ་དེ་ནས་གང་ཡོད་རེད་ཟེར་དུས་ད་ཡིན་གྱི་བོ་དེ་འདི་ཤེར་ཕྱིན་ཁྲིད་པ་ཡིན་ས་ཡོད་བསམ་སོང་། གང་ཡིན་གཅིག་གི་ནང་ལོགས་ལ་མདོར་ན་ཤེར་ཕྱིན་གྱི་ནང་ལོགས་ལ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤང་བ་དང་རྟོགས་པ་གང་ཡིན་པ་དེ་ནི་མི་སྐྱེ་བའི་ཆོས་ལ་ཐོས་བཟོད་པ་གི་བཟོད་པ་ཐོབ་པའི་གནས་སྐབས་སུ་ལ་སྤང་འགྲོ་གི་རེད་ལབ་རེད་བ། དེ་ནས་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤང་ཡག་དེ་ཡོངས་སུ་གྲགས་པ་རེད། ཉོན་སྒྲིབ་དེ་སྤང་འགྲོ་གི་ཡོད་རེད། རྟོགས་པ་དེ་ད་གང་ཟག་བདག་མེད་ཟེར་ན་འདྲ་ཆོས་ཀྱི་བདག་མེད་གང་ཡིན་ནའི་ད་དེ་རྟོགས་གི་ཡོད་རེད། གང་ཟག་བདག་མེད་ནི་ཡོངས་གྲགས་རེད་ལ། ཆོས་ཀྱི་བདག་མེད་རྟོགས་གི་རེད་ཟེར་ཡག་དེ་ཉིད་ནས་ནི་དེ་ནི་ས་བཅུ་པའི་གི་མདོ་དང་བསྟན་བཅོས་ཀྱི་ནང་ལ་ནི་དབུ་མ་འཇུག་པ་གི་སྐད་ཆ་རེད་ལ། འོ་དེ་ཡིན་དུས་དེ་ནི་གང་ལྟར་དེ་ནི་མངོན་རྟོགས་རྫོགས་འགྲོ་གི་རེད་ཟེར་བ་ཞིག་ཡོད་རེད། ད་དེ་མི་སྐྱེ་བའི་ཆོས་ལ་བཟོད་པ་བཟོད་པ་དེ་གང་རེད་ཟེར་དུས། སློབ་དཔོན་སེང་གེ་བཟང་པོ་རྒྱན་སྣང་གི་ནང་ལོགས་ནས་དེ་ནས་ས་དང་པོའི་གི་དོན་ནས་དེ་གནས་སྐབས་སོགས་ལ་ཡིན་པ་དེ་འགྲེལ་པ་རེད་བ། ད་དེ་ཡིན་དུས་དེ་ནི་མདོར་ན་ཉོན་མོངས་པའི་སྒྲིབ་པ་དེ་དེ་ནས་མཐོང་ལམ་ནས་སྤང་འགྲོ་གི་རེད་ཟེར་བ། ད་དེ་འདྲ་ཞེས་བཤད་པ་རེད། མཐོང་ལམ་ནས་སྤང་འགྲོ་གི་རེད་ཟེར་བཤད་པ་རེད་བ། ད་དེ་བཤད་ཡོང་དུས་དེའི་གནས་སྐབས་སོགས་ལ་ག་རེ་ལ་དགོངས་ཚེ་ད་དེ་ཁོ་ཁ་གསལ་པོ་ཟེར་ནས་ཡོད་རེད། རྗེ་བཙུན་ངལ་གསོའི་གི་འགྲེལ་བ་ནང་ལོགས་ལ། དེ་ནས་སྤོང་ནུས་ཀྱི་དབང་དུ་བཟོས་པ་རེད་བ། སྤོང་ནུས་ཚོད་ཀྱི་དབང་དུ་བྱས་ནས། སྤོང་ནུས་ཚོད་ཀྱི་དབང་དུ་བཟོས་པ་ཡིན་ན། ཉན་ཐོས་རྣམས་ཀྱིས། ཉན་ཐོས་དང་ད་ནི་རང་སངས་རྒྱས་རྣམས་ཀྱིས་མི་སློབ་པ་ལ་གནས་པའི་དགྲ་བཅོམ་པ་དེ་ཚོ་གི་སྤང་བྱ་གང་ཡིན་པ་དེ་ཚོ་དེ་ནི་ས་དང་པོ་ནས་ཀྱང་སྤང་ཐུབ་པ་རེད་ཡོད་རེད། དེ་ག་སྤང་ག་ཚད་སྤངས་ཡོད་པ། ཉོན་མོངས་པའི་སྒྲིབ་པ་དེ་100%ཐམ་པ་དེ་ཡང་དེ་ནི་རྒྱུ་རྐྱེན་གཞན་ལ་ལྟོས་མ་དགོས་པ། གཉེན་པོ་གཞན་ལ་རག་མ་ལུས་པ། རང་དབང་གི་སྒོ་ནས་100%ཐམ་པ་སྤོང་ཐུབ་པ་གི་ནུས་པ་དེ་ས་དང་པོ་ལ་གནས་པའི་གང་ཟག་དེ་ཉིད་ལ་སླེབས་པ་ཡོད་ར། དེའི་གི་ནུས་ཚོད་ཀྱི་དང་ནུས་པ་དེ་ཉིད་ལ་དགོངས་ཏེ། དེ་ནས་ག་ནས་སྤང་འགྲོ་གི་རེད་ལབ་དུས། དེ་ནས་ས་དང་པོ་ནས་སྤོང་ཐུབ་པ་གི་ནུས་པ་དེ་བཤད་གི་རེད་བ། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སེམས་ཅན་གྱི་དོན་དུ་སྐྱེ་བ་ལེན་དགོས་དུས། དེའི་སྐྱེ་བ་ལེན་སའི་གི་རྒྱུ་དེ་ཉིད་ལ་འདོད་སྲེད་ཀྱི་བག་ལ་ཉལ་ཕྲ་བོ་ཞིག་མ་སྤངས་པ་རེད་བ། དེ་ཙམ་གྱིས་དེ་ནི་སྤང་མ་ཐུབ་པ་དང་རྒྱུ་རྐྱེན་གཞན་ལ་རག་ལུས་པ་མ་ཡིན་པ་དེར་བྱང་ཆུབ་སེམས་དཔའི་ཐབས་མཁས་པའི་སྒོ་ནས་མ་སྤངས་པ་རེད་བ། ད་དེ་ནི་ཤེར་ཕྱིན་བཀའ་བསྟན་བཅོས་རྣམ་པ་གཉིས་ཀྱི་ནང་ལོགས་ནས་བྱང་ཆུབ་སེམས་དཔའི་ཐབས་མཁས་པ་དེ་ཚོ་གིས་དེ་ནི་འཁོར་བ་ལ་སྐྱེ་བ་ལེན་སའི་གི་རྒྱུ་དེ་ཉོན་མོངས་དེ་མ་སྤངས་པ་ཡིན་ལ། ད་ལས་དེའི་གི་ཉོན་མོངས་པ་མ་སྤངས་པ་དེ་ཉིད་ནི་འདོད་སྲེད་ཀྱི་བག་ལ་ཡང་གཙོ་བོ་འདོད་པའི་འདོད་ཆགས་ཟེར་ཡ་དེ་རེད་ཟེར་བ་དེ། དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་རྗེ་བཙུན་ངང་ཚུལ་ནང་ནས་གསུངས་དང་། དེ་དང་གཅིག་པ་འདྲ་བོ་ཞིག་དེ་ནི་བཀའི་ནང་ལོགས་ནས་མདོ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ་ཡང་ཡོད་རེད། དེ་དུས་འོ་ད་དེ་ཡིན་དུས་དེ་ནི་ས་དང་པོ་ནས་ཉོན་མོངས་ཀྱི་སྒྲིབ་པ་སྤོང་འགྲོ་གི་རེད་ཟེར་ཡ་དེ་ཉིད་ནི། དེ་ནི་ད་སྤོང་ནུས་ཚོད་ཀྱི་དབང་དུ་བྱས་པ་རེད་དྲན་གྱི་འདུག་དེ་རེད། ད་དེ་ནི་འཇུག་འགྲེལ་གྲུ་ཤན་གྱི་གནས་སྐབས་སུ་ལ་དེ་ནི་ད་གང་ནས་སྤང་འགྲོ། ད་འཇུག་འགྲེལ་གྲུ་ཤན་གྱི་སྐད་ཆ་ཡང་གང་མ་རེད། ཁོ་རང་འཇུག་པ་རྩ་བ་གི་ནང་ལོགས་ལ་ཡོད་རེད་བ། རྩ་བཅད་དེ་ནི་ཉེ་བར་དྲི་སྦྱོར་ཡིན་ན་ཞུ་སྦྱོར་ཡིན་ན་གཅིག་ཟེར་བ་ཞིག་ས་བརྒྱད་པའི་གནས་སྐབས་སུ་ལ་ཡོད་རེད། དེ་གི་འཇུག་པ་རྩ་བ་ནང་ནས་ཡོད་པ་ནང་བཞིན་འཇུག་པ་དེ་ནི་རང་འགྲེལ་ནང་ལ་ཡོད་རེད། འཇུག་འགྲེལ་གྲུ་ཤན་ནང་ལོགས་ལ་ཡོད་རེད། ད་མ་ཡོད་རང་ཡོད་རེད་བ། འཇུག་པ་རྩ་བ་དང་རང་འགྲེལ་གཉིས་པོ་དེ་གཞི་ལ་བཞག་ནས་འཇུག་འགྲེལ་གྲུ་ཤན་དུ་འགྲེལ་བ་རེད་བ། དེའི་གི་གནས་སྐབས་སུ་ལ་གང་བཤད་ཀྱི་ཡོད་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་དེ་དེ་ནི་ས་བརྒྱད་པ་ནས་སྤང་འགྲོ་གི་རེད་ལབ་ར། ད་ས་བརྒྱད་པ་ནས་སྤང་གི་རེད་ཟེར། ས་བརྒྱད་པ་ནས་སྤང་འགྲོ་གི་རེད་ཟེར་ཡ་དེ་ནི་གང་ལ་དགོངས་པ་རེད་ཟེར་དུས། ད་ལྟ་ས་དང་པོའི་གནས་སྐབས་སུ་ལ་སྤྱིར་བཏང་སྤོང་ནུས་པ་གི་ཉོན་སྒྲིབ་ཡིན་ན་ཡང་ནི། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་དུ་སྐྱེ་བ་ལེན་པའི་ཐབས་ལ་མཁས་པ་གི་སྒོ་ནས་མ་སྤང་བ་གི་ཉོན་མོངས་པ་ཞིག་ཡོད་པ་དེ་ག་དུས་སྤང་འགྲོ་གི་ཡོད་རེད་ཟེར་ན། དེ་ནི་ས་བརྒྱད་པ་ནས་སྤང་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་སྲིད་པ་ལ་སྐྱེ་བ་ལེན་སའི་གི་ཉོན་མོངས་དེ་ས་བརྒྱད་པ་ནས་སྤང་བ་ཡིན་པ་སོང་ཙང་། དེ་ལ་དགོངས་ཏེ་འཇུག་པ་རྩ་འགྲེལ་དེ་ཚོའི་ནང་ལོགས་ནས་ས་བརྒྱད་པ་ནས་ཉོན་མོངས་པའི་སྒྲིབ་པ་སྤང་འགྲོ་རེད་ཟེར་བ་བཤད་པ་དེ་ད་དེ་འདྲ་ཞིག་ཡིན་གྱི་རེད་དྲན་གྱི་འདུག་དེ་ནས་ཡིན་གྱི་དྲན་གྱི་འདུག་ཟེར་ཡ་གང་ཡིན་ཟེར་དུས། ས་བརྒྱད་པ་ནས་བཟུང་སྟེ་ད་འདི་ཞབས་ལ་བཤད་ཡོང་གི་རེད། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཡིད་ཀྱི་རང་བཞིན་གྱི་ལུས་ཟེར། དེ་ནས་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཡང་ཡིད་ཀྱི་རང་བཞིན་གྱི་ལུས་ལེན་གྱི་ཡོད་རེད་ལ། བྱང་ཆུབ་སེམས་དཔའ་དེ་ཚོ་ཡང་དེ་ནས་དབང་ཐོབ་ཡོང་རེད། དབང་ཐོབ་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཐུབ་པ་ཆགས་ཀྱི་ཡོད་རེད་བ། ཡིད་ཀྱི་རང་བཞིན་གྱི་ལུས་བླངས་ནས་ཉོན་མོངས་པའི་སྒྲིབ་པ་དེ་དེ་ནས་སྤང་འགྲོ། འོ་ད་དེ་ལ་དགོངས་ཏེ་འཇུག་པ་རྩ་འགྲེལ་དེ་ཚོའི་གི་ནང་ལོགས་ནས་ཉོན་མོངས་པའི་སྒྲིབ་པ་དེ་ས་བརྒྱད་པ་ལ་སྤང་འགྲོ་བ་རེད་གསུངས། ད་དེ་འདྲ་བཤད་པ་རེད་དྲན་གྱི་འདུག་དེ་སྤང་བར་དུ་བཤད་པ་རེད། ད་དེ་ཟེར་བཤད། ད་ནི་ད་ལྟ་ད་མཐར་དེའི་ཚང་ནི་ད་མཐར་འབྲིང་དེ་རེད། མཐར་འབྲིང་གི་ནང་ལོགས་ནས་སྒྲིབ་པ་སྤང་སྟངས་མ་འདྲ་བ་བཅས་བཤད་པ་རེད་བ། ད་དེའི་སྤང་སྟངས་དེ་འདི་ན་ངས་དངོས་སུ་ལུང་དྲངས་ཤོག་རེད། དེ་རེད། སྤོང་བའི་ཚུལ་ནི་མཐར་འབྲིང་ལས་ཟེར། ད་དེ་རྩ་ཆེན་པོ་རེད། དེ་མཐར་འབྲིང་ཁོ་རང་ནང་ནས་ཐད་ཀར་བཤད་ན་འགྲིག་གི་འདུག་ད་མཐར་འབྲིང་ནང་ལོགས་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དག་ད་ཉོན་མོངས་པའི་སྒྲིབ་པ་དེ་དང་གཅིག་གཅིག་ཤེས་བྱའི་སྒྲིབ་པ་དེ། ད་ཉོན་མོངས་པའི་སྒྲིབ་པ་དེ་གཉིས་ནི་འཁོར་བ་ལ་འཆིང་སྲིད་དོ་ནི། ད་ལྟ་རྗེ་བཙུན་ཤེར་ཕྱིན་ང་མ་ད་རྗེ་བཙུན་འགྲེལ་པ་ང་ཤེར་ཕྱིན་གྱི་འགྲེལ་པ་རྗེ་བཙུན་ངང་ཚུལ་ནང་ལོགས་ནས་ཉན་ཐོས་དགྲ་བཅོམ་པ་རྣམས་ཀྱིས་སྤོང་བ་གང་ཡིན་པ་དེ་ཉིད་ལ་ཉོན་སྒྲིབ་ཟེར་ནས་བཏགས་དགོས་རེད་ལབ་འདུག་བ། དེའི་གི་སྤང་ཐུབ་ཚུལ་དེ་དང་། དེ་ནས་བྱང་ཆུབ་སེམས་དཔའ་གི་ལམ་གྱིས་མ་རྟོགས་པ་གི་ཉན་རང་དགྲ་བཅོམ་པ་རྣམས་ཀྱིས་སྤང་མི་ཐུབ་པ་སངས་རྒྱས་ཀྱི་གོ་འཕང་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ཚོ་ལ་ཤེས་བྱའི་སྒྲིབ་པ་ལབ་དགོས་རེད་ལབ་འདུག་བ། འོ་དེའི་གི་ཤེས་བྱའི་སྒྲིབ་པ་དེ་ཚོ་ས་དང་ལམ་རྣམས་ཀྱིས་སུན་ཕྱུང་ནས་ཟེར་རེད། ད་ས་ལམ་ནས་ནི་སྤང་ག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 ི་ཟེར་ནས་ཡོང་ར། ང་ཚོས་ད་ནི་སྒོམ་ལམ་ལ་མཐོང་ལམ་ལ་ད་ནི་ཅིག་བཤད་དེ་ཟེར་དུས། སྒོམ་ལམ་ས་དགུ་དེ་ཉིད་ལ་ཆེ་འབྲིང་ཆུང་གསུམ་ནས་ང་ཚོ་བཤད་ནས་ཡང་ཡོང་དགོས་ཡོད་བ། ལམ་རྣམས་སུ་དེ་ནས་སུན་ཕྱུང་ནས་ཟེར་དུས་ཐ་མ་རེད་དུས་ག་རེ་ཟེར་རེད་ཟེར་ན། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་མཇུག་ཐོགས་སུ། དེ་ནས་ཉོན་མོངས་པའི་སྒྲིབ་པ་ཡིན་ན་ཡང་འདྲ། ཤེས་བྱའི་སྒྲིབ་པ་ཡིན་ན་ཡང་འདྲ། མ་ལུས་པ་ཡོངས་རྫོགས་དེ་ནས་སྤང་འགྲོ་གི་རེད་ལབ་རེད། ད་དེའི་གནས་སྐབས་སུ་ལ་ག་རེ་ལབ་དགོས་ཡོད་རེད་ཟེར་དུས། དེ་ནས་ཉོན་མོངས་པའི་སྒྲིབ་པ་ཕྲ་བ་དེ་ཡིན་ན་ཡང་འདྲ། ཤེས་བྱའི་སྒྲིབ་པ་ཕྲ་བ་དེ་ཡིན་ན་ཡང་འདྲ། སྒྲིབ་པ་ད་གཉིས་པོ་གི་དེ་ནས་བག་ཆགས་ཕྲ་བ་ཡོངས་རྫོགས་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་གིས་སྤང་གི་རེད་མ་གཏོགས། དེའི་སྔོན་ལ་རྩ་བ་ནས་སྤང་ཐུབ་ཀྱི་མ་རེད་ཟེར། ད་སྒྲིབ་པ་ཐ་མ་དེ། ཤེས་བྱའི་སྒྲིབ་པ་ཐ་མ་དེ་ཡང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་གིས་སྤང་། ཉོན་མོངས་པའི་སྒྲིབ་པ་ཕྲ་བ་ཐ་མ་དེ་ཡང་དེ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་སྤང་འགྲོ་གི་རེད་གསུངས་ཏེ་ལབ་རེད། ཨོ་ད་དེ་ལ་བལྟ་དུས་ཉོན་མོངས་པའི་སྒྲིབ་པ་དེ་དེ་ནི་ཚོགས་སྦྱོར་གཉིས་ནས་སྤང་འགྲོ་གི་རེད་ཟེར་ནས་ཅེས་བཤད་པ་རེད། ས་དང་པོ་ནས་ཉོན་མོངས་པའི་སྒྲིབ་པ་སྤངས་འགྲོ་གི་རེད་ཟེར་ནས་ཅེས་བཤད་རེད། དེ་མདོ་ཡི་དགོངས་པ་རེད། དེ་རེད། དེ་ནས་ས་བརྒྱད་པ་ནས་ཉོན་མོངས་པའི་སྒྲིབ་པ་སྤངས་འགྲོ་གི་རེད་ཟེར་ནས་ཅེས་བཤད་པ་རེད། དེ་ནས་མདོ་ཡི་དགོངས་པ་རེད་ལ། དེ་ནས་འཇུག་པ་ཙམ་འགྲེལ་གྱི་དགོངས་པ་རེད། དེ་རེད། ད་ས་10་པ་ནས་ཟེར་ཡ་འདི་མང་པོ་ལ་ཡོད་རེད། དེ་ནས་ད་ལ་ང་ཚོའི་གི་ནང་ལོགས་ལ་ན་ནང་བསམ་བློ་ལྟ་བ་ནི་ཁྱེད་མཐར་ཕྱིན་ལྷག་ཙམ་ཞིག་གཏུག་ས་ཡོད་མ་རེད་བ། དེ་སྤངས་རེད། འོ་གཏན་དུ་ཉོན་མོངས་པའི་སྒྲིབ་པ་དང་སྤངས་འགྲོ་ས་རེད་ཟེར་བ་ཞིག་གི་ས་མཚམས་འདྲ་བོ་ཞིག་མ་འདྲ་བ་བཞི་ཐམ་པ་ཡོད་རེད་བ། བཞི་ཐམ་པ་བཤད་པ་རེད། དེ་བཤད་དུས་སྐབས་འདིའི་གནས་སྐབས་སུ་ལ་དེ་ནས་ཉོན་མོངས་པའི་སྒྲིབ་པ་དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དུ་སྤངས་ནས། ཏིང་ངེ་འཛིན་གཅིག་ཐོག་སུ་གཅིག་ཚར་བའི་རྗེས་ཐོག་དེའི་ཕྱིན་ཆད་ལ་དེ་ནས་ཉོན་མོངས་པའི་སྒྲིབ་པ་ཕྲ་བ་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད་བ། ད་མ་ལུས་པ་སྤངས་ཏེ་ལབ་ད་ལེ། མ་ལུས་པ་སྤངས་ཏེ་ཟེར་དེ་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་རྩ་བ་དྲུངས་འབྱིན་ནས་སྤངས་འགྲོ་གི་རེད་ཟེར། ད་དེ་ག་རེ་ལ་དགོངས་རེད་ཟེར་དུས། དེ་ནས་ཉོན་མོངས་པའི་སྒྲིབ་པ་གི་ས་བོན། ཤེས་བྱའི་སྒྲིབ་པ་གི་ས་བོན། ང་ཚོས་དུས་རྒྱུན་བཤད་སྲོལ་གྱི་ནང་ནས་བཤད་འདོད་དུས་ཉོན་མོངས་པ་ཅན་གྱི་མ་རིག་པ་དང་ཉོན་མོངས་པ་ཅན་མ་ཡིན་པའི་མ་རིག་པ་ཟེར་ནས་རྣམ་པ་གཉིས་སུ་དབྱེ་འདུག་གི་ཡོད། དེ་གཉིས་ཀ་གི་ས་བོན་དེ་ཐ་མ་ག་ནས་སྤངས་འགྲོ་གི་ཡོད་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་གིས་སྤངས་འགྲོ་གི་ཡོད་རེད་བ། དེའི་གི་ས་བོན་དེ། དེ་ནས་ཉོན་མོངས་པའི་སྒྲིབ་པ་ལ་བརྩིས་བཞག་སྟེ། དཔེར་ན་ང་ཚོའི་མི་ཡི་གི་རོ་ཞིག་ཡིན་པ་ཡིན་ན་ཡང་ན་མི་ཤི་བའི་རོ་རེད་བ། དེ་ནང་གི་ཉོན་མོངས་པ་ག་ད་ནི་མ་རིག་པ། ཉོན་མོངས་པ་ཅན་གྱི་མ་རིག་པ་ག་ད་ནི་བག་ཆགས་ཟད་དེ་ཡ་དེ་ཡང་ནི་ཉོན་མོངས་པའི་སྒྲིབ་པ་གི་ས་བོན་རེད་བ། དེ་འདི་དེ་ལ་བརྩིས་ནས་ས་བོན་མཐར་ཐུག་གི་སྤང་བའི་དབང་དུ་བྱས་པ་རེད་དྲན་གྱི་འདུག་འོ་དེ་ཡིན་དུས་མ་ལུས་པ་སྤངས་པ་སྟེ། དེ་ཡང་དེ་ནས་དེ་འདྲ་ཞིག་ཡོད་རེད། སྤང་བ་རེད། ད་འདི་ད་དེ་ནས་སྒྲིབ་པ་ཚང་མ་དེའི་ནང་ནས་བསྡུས་འགྲོ་གི་ཡོད་ཟེར་རེད། དེ་ཡང་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་ཟེར། སྙོམས་འཇུག་གི་སྒྲིབ་པ་དང་ནི་ལས་ཀྱི་སྒྲིབ་པ་དང་ནི་དེ་ནས་བག་ཆགས་ཀྱི་སྒྲིབ་པ་ལ་སོགས་པ་མང་པོ་ཞིག་བཤད་དེ་ཡང་ཡོད་རེད། ལ་སོགས་པ་དེ་ཚོ་ནི་དེ་ནས་སྒྲིབ་པ་གཉིས་པོ་དེའི་དབྱེ་བར་ཟད་ད་ཟེར་ཏེ། དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རྣམ་པ་གཉིས་པོ་ལ་ཚུར་དབྱེ་ཡོང་བའི་གནས་སྐབས་སུ་ལ་སྒྲིབ་པ་དེའི་ནང་ལོགས་ལ་བསྡུས་འགྲོ་གི་ཡོད་རེད་ཟེར། དབྱེ་བར་ཟད་པས། གཉིས་པོ་དེ་སྤངས་པས། གཉིས་པོ་དེ་སྤངས་བསྡད་ཡ་དེ་དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་རྣམ་པ་གཉིས་པོ་དེ་སྤངས་ར། དེ་སྤངས་ཤག་དུས་སྒྲིབ་པ་ཡོངས་རྫོགས་སྤངས་ཐུབ་པ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། ད་སྒྲིབ་པ་ཡོངས་རྫོགས་སྤང་བར་འགྱུར་བ་ཡིན་ནོ་གསུངས་ཏེ་ཡོད་རེད། ཞེས་སོ་ལ་ད་ལས། ད་དེའི་གི་ཉོན་མོངས་པའི་སྒྲིབ་པ་གི་དེ་ནི་ང་ཚོས་སྤོང་མཚམས་ཀྱི་སྐོར་དེ་བཤད་པ་རེད་བ། ད་འདིའི་ནང་ལོགས་ལ་བསམ་བློ་བཏང་དགོས་པ་གཅིག་ཡོད་རེད། སྤྱིར་བཏང་དེ་ནི་རྐྱེན་དེ་གཅིག་ཡོད་བསྡད་པ་དེ། སྤྱིར་བཏང་དེ་ནི་སྒྲིབ་པ་ལ་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཆ་རྣམ་པ་གཉིས་སུ་ཡོད་རེད་བ། སྒྲིབ་པ་ལ་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཆ་རྣམ་པ་གཉིས་སུ་ཡོད་དུས། དེ་ནི་སྒྲིབ་པ་ཀུན་བརྟགས་དེ་དེ་ནི་མཐོང་སྤང་རེད། ཀུན་བརྟགས་ཡོངས་རྫོགས་མཐོང་སྤང་ནས་སྤང་འགྲོ་གི་རེད་ཟེར། ད་དེ་སྤྱི་བཤད་རེད། བཤེས་སྤྲིང་གི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ལོགས་ལ་དེ་བཤད་ཡོད་རེད། བཀའ་མདོ་རྒྱུད་གཞན་དག་ནང་ཡང་དེ་བཤད་ཡོད་རེད། ཀུན་བརྟགས་དེ་དེ་ནི་མཐོང་སྤང་གི་ནང་སྤང་འགྲོ་གི་རེད། ལྷན་སྐྱེས་ཀྱི་ཆ་དེ་དེ་ནི་གོམས་པས་སྤང་བ་ཡིན་པ་སོང་ཙང་སྒོམ་སྤང་གི་ནང་ནས་སྤང་འགྲོ་གི་རེད། དེ་ཡིན་དུས་དེ་ནི་སྒོམ་སྤང་ལ་ཀུན་བརྟགས་ཡོད་མ་རེད། མཐོང་སྤང་ལ་ལྷན་སྐྱེས་ཡོད་མ་རེད་ཟེར་ཡ་དེ་སྤྱི་བཤད་རེད། དེ་རེད། ཡིན་ན་ཡང་ནི་དེ་ནི་མཐོང་སྤང་ལ་དེ་ནི་ཡིན་ན་ཀུན་བརྟགས་མ་ཡིན་པ་ག་དེ་ནི་ཁོ་ན་ཡིན་པའི་ཁྱབ་པ་དང་ལྷན་སྐྱེས་མེད་པའི་ཁྱབ་པ་དེ་རྩ་བ་ནས་ཡོད་མ་རེད་གསུངས་ནས་འཇུག་འགྲེལ་གྲུ་ཤིང་ནང་ལོགས་ལ་གསུངས་ད་ལེ། འཇུག་འགྲེལ་གྲུ་ཤིང་གི་ནང་ལོགས་ནས་སེམས་བསྐྱེད་དྲུག་པོ་གི་མ་འཇོག་དེ་ཡིན་ནའང་ཤར་སོང་། གང་ལྟར་དེའི་ནང་དེ་ཉིད་ལ་གང་ཟག་གི་དེ་ནས་བདག་ཏུ་འཛིན་པ་དེ་ཉིད་ལ་བདག་ཏུ་ལྟ་བ་གི་དེ་ནས་རིགས་རྩེ་མོ་མཐོ་བ་20་ཐམ་པ་བཤད་ཡོད། རིགས་རྩེ་མོ་མཐོ་བ་20་ཐམ་པ་བཤད་ཚར་བ་དེའི་གི་ད་ལྟའི་འཇུག་པ་དེ་ནས་ཁོ་རང་གི་རྩ་འགྲེལ་གཉིས་ཀ་གི་དེ་ནས་རྩ་བ་ནང་ན་ཡོད་རེད་བ། དེ་དུས་རང་འགྲེལ་དང་བཅས་པ་གཉིས་ཀའི་ནང་ལོགས་ལ་ཡོད་རེད། དེ་རེད། དེ་བྱེད་ཀྱི་རེད་དེ། དེ་ནས་ཡིན་ན་ཡང་ནས་དེ་ལ་མི་བསྐྱོད་རྡོ་རྗེ་ཡར་ལངས་ནས་དེ་ནས་ཁ་ཤས་ཤིག་གིས་དེ་ཀུན་བརྟགས་རེད་ལབ་གི་འདུག་རིགས་རྩེ་མོ་མཐོ་བ་གི་20་ཟེར་དེ་ཡ་དེ་ཀུན་བརྟགས་རེད་དྲན་ཟེར་གི་འདུག་ཟེར་གི་འདུག་དེ་ཡིན་ན་ཡང་འདི་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། ཕུང་པོ་ལྔ་ལ་བདག་ཏུ་འཛིན་པ་རེད་བ། དོན་དག་རྡོག་རྡོག་བོ་དེ་རིགས་རྩེ་མོ་མཐོ་བ་20་ཟེར་ཡ་དེ་ཕར་དབྱེ་བ་བཟོས་པ་རེད་མ་གཏོགས་པ་གི་ཕུང་པོ་ལྔ་ལ་བདག་ཏུ་འཛིན་པ་ཡིན་དུས། བདག་ཏུ་འཛིན་པ་དེ་ཚོ་གི་ཕུང་པོ་ལྔ་ལ་བདག་ཏུ་འཛིན་པ་དེ་ཉིད་ནི་གྲུབ་མཐས་ཀུན་ནས་བཏགས་པ་ཙམ་མ་ཡིན་པར་སེམས་གྲུབ་མཐའ་ལ་མ་ཞུགས་པ་གི་སེམས་ཅན་གྱི་རྒྱུད་དེ་ཉིད་ལ་ལྷན་སྐྱེས་སུ་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ལྷན་སྐྱེས་རེད་མ་གཏོགས་པ་གི་ཀུན་བརྟགས་རྩ་བ་ནས་མ་རེད། གང་ཟེར་ན་སེམས་ཅན་ཐུན་མོང་གྲུབ་མཐའ་ལ་མ་ཞུགས་པ་གང་ཟག་དེ་ཚོའི་རྒྱུད་ལ་ལྷན་སྐྱེས་སུ་བསྡད་དེ་ཡོད་རེད། དེ་རེད། དེ་ཡིན་དུས་དེ་གི་ཀུན་བརྟགས་རེད་ཟེར་ཡག་གི་འཁྲུལ་གཞི་དེ་སུས་བྱས་པ་རེད་ཟེར་ཏེ། དེ་ནི་ཀུན་བརྟགས་རེད་མ་གཏོགས་མཐོང་སྤང་ཡིན་ནའང་ཀུན་བརྟགས་ཡིན་པའི་གི་ཁྱབ་པ་ཞིག་ཁས་བླངས་དུས་དེའི་གི་ནོར་འཁྲུལ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་བྱུང་བ་རེད་མ་གཏོགས་པ་དོན་དུ་དེ་ནི་ལྟར་བདག་མེད་རྟོགས་པའི་རྡོ་རྗེ་ཟེར་བསྡད་ཡ་དེ་དེ་ནི་མཐོང་སྤང་གི་སྤང་བྱ་རེད། བདག་མེད་བདག་མ་དང་དེ་ལྟ་བ་20་པོ་དེ་དང་དེ་མཐོང་སྤང་གི་སྤང་བྱ་རེད། དེ་སྤོང་ཡག་དེ་ཡང་མཐོང་སྤང་གི་དེ་ནི་གཉེན་པོའི་ཤེས་པ་དེ་ཉིད་ཀྱིས་སྤོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་དེ་མཐོང་སྤང་ནི་རེད། ཡིན་ན་ཡང་ཀུན་བརྟགས་དང་ལྷན་སྐྱེས་གཉིས་པོ་གི་ནང་ལོགས་ནས་དེ་ནས་དེ་ཀུན་བརྟགས་རེད་མ་ལྷན་སྐྱེས་རེད་མ་གཏོགས་པ་ཀུན་བརྟགས་དེ་རྩ་བ་ཉིད་ནས་མ་རེད་གསུངས། ད་ཁོང་གིས་དེའི་ནང་ནས་དེ་འདྲ་བཤད་ཡོད་རེད་བ། སྤྱིར་བཏང་ཟེར་བ་ཡིན་ན་དེ་ནས་ཀུན་བརྟགས་དེ་དེ་ནས་མ་རིག་དང་མཐོང་སྤང་དེ་ཚོ་ཐམས་ཅད་ཀུན་བརྟགས་ཡིན་པ་སྐད་ཆ་བཤད་ཤོར་ཡོད་རེད། དེ་འདྲ་ཞིག་བཤད་ད་ལེ། ད་ཡང་དུས་རྒྱུན་ང་ཚོས་བཤད་བསྡད་པའི་གནས་སྐབས་སུ་ལ་དེ་ནས་ད་སྒོམ་སྤང་ཡིན་ན་ལྷན་སྐྱེས་ཀྱི་ཁྱབ་པ་ཡོད་པ་འདྲ་བོ་ཞིག་དུས་རྒྱུན་བཤད་འདུག་གོ་རེད། ཡིན་ན་ཡང་ནས་ཤེར་ཕྱིན་མངོན་རྟོགས་རྒྱན་རྗེ་བཙུན་ངལ་གསོ་གི་འགྲེལ་བ་ནང་ལོགས་ནས་གསུངས་ཏེ་དེ་ནས་སྤྱིར་བཏང་མི་དེ་ཚོས་གི་འཛིན་གི་འདུག་ཟེར། དངོས་འཛིན་གྱི་སྐོར་ལ་སོགས་པ་མང་པོ་བཤད་ནས་ལྷན་སྐྱེས་ཀྱི་སྒོམ་སྤང་ཡིན་ནས་བཟུང་སྟེ་ལྷན་སྐྱེས་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་བྱས་པ་རེད་མ་གཏོགས་པ་གི་དོན་དངོས་ཀྱི་སྟེང་དེ་ཉིད་ལ་སྒོམ་སྤང་ལ་ལྷན་སྐྱེས་ཡོད་ཁོ་ན་གི་ངེས་པ་ཡོད་རེད་ཟེར་ན་ངེས་པ་དང་ཁྱབ་པ་ཡོད་མ་རེད་ཟེར། གང་ཡིན་ཟེར་དུས་དེ་ནི་སྒོམ་སྤང་ཀུན་བརྟགས་ཀྱང་ཡོད་རེད། སྒོམ་སྤང་ཀུན་བརྟགས་དེ་ག་རེ་རེད་ཟེར་དུས་ཆོས་ཐམས་ཅད་བདེན་པ་མེད་པར་གི་འཛིན་པ་ཞིག་ཡོད་རེད་བ། ད་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་དེ་གི་ཡོད་པ་མ་ཡིན་ཟེར་བའི་གི་མེད་པ་གི་འཛིན་སྟངས་ཤིག་ཡོད་རེད་བ། དེའི་གི་འཛིན་སྟངས་དེ་ཚོ་ཐམས་ཅད་ནི་གྲུབ་མཐའ་ལ་ཞུགས་པ་སྒོ་ལ་ཞུགས་པ་གང་ཟག་གི་རྒྱུད་ལ་མ་གཏོགས་པ་གི་སེམས་ཅན་དེ་ནི་ཐུན་མོང་གི་རྒྱུད་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་བསྡད་སྲིད་པའི་གི་ནང་ལོགས་ནས་ནི་ཀུན་བརྟགས་རེད། ཡིན་ན་ཡང་དེ་ག་དུས་སྤང་འགྲོ་གི་རེད་ཟེར་དུས་དེ་ནི་སྒོམ་ལམ་གྱི་སྤང་བྱ་རེད་མ་གཏོགས་མཐོང་ལམ་གཅིག་པུ་སྤང་བྱ་ནི་རྩ་བ་ཉིད་ནས་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་དེ་ནི་སྒོམ་སྤང་གི་གནས་སྐབས་སུ་ལ་ཡང་ཀུན་བརྟགས་ཡོད་དུ་ཡོད་རེད། ཀུན་བརྟགས་ཡོད་པ་དེ་ཡང་ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་མེད་འཛིན་གྱི་མེད་དང་མཐའ་བཞི་གི་ནང་ནས་མཐའ་གཉིས་པའི་གི་འཛིན་པ་དེ་རེད་གསུངས། དེ་འདྲ་ཞེས་ཟེར་ནས་རྗེ་བཙུན་ངལ་གསོའི་ནང་ནས་བཤད་ད་ལེ། ཨོ་ད་དེ་བཤད་ཡོང་པའི་གནས་སྐབས་སུ་ལ་དུས་རྒྱུན་ང་ཚོས་དེ་ནས་མཐོང་སྤང་ཡིན་ནི་ཀུན་བརྟགས་རེད། དེ་ནས་ལྷན་སྐྱེས་ཡིན་ནི་སྒོམ་སྤང་རེད་ཟེར་ཏེ་གཙོ་ཆེ་བོའི་དབང་དུ་བྱས་པ་རེད་ཟེར། གཙོ་ཆེ་བོའི་དབང་དུ་བྱས་པ་ཡིན་ན་མཐོང་སྤང་གི་སྤང་བྱ་གཙོ་ཆེ་བ་མང་ཆེ་བ་དེ་ཀུན་བརྟགས་ཟེར། སྒོམ་སྤང་གི་མཐོང་བྱ་གཙོ་བོ་དང་མང་ཆེ་བ་དེ་ཚོ་ལྷན་སྐྱེས་ཟེར་ཡིན་དུས། དེ་ནས་ཟེར་ནས་དེ་ནས་སྒོམ་སྤང་དེ་དེ་ནས་ལྷན་སྐྱེས་རེད། མཐོང་སྤང་དེ་ཀུན་བརྟགས་རེད་ཟེར་བཤད་པ་རེད་གསུངས། ད་དེ་གཙོ་ཆེ་བོའི་དབང་དུ་ལ་བསམ་བློ་བཏང་བ་རེད་གསུངས། དེ་འདྲ་ཞིག་བཤད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ད་གཙོ་བོའི་གི་དབང་དུ་བྱས་པ་རེད་བསམ་གྱི་འདུག་དེ་རེད། ད་བཤད་བསམ་པ་གཅིག་དེ་རེད། ད་ཡང་བཤད་བསམ་པ་གཅིག་ལ་ད་འདི་ཆུ་ནི་གཞན་གཅིག་དང་ཡང་མ་འདྲ་བ། ད་གཞན་དང་ཡང་མ་འདྲ་བ། ད་དེ་སེ་བཤད། ད་ད་ལྟ་ང་ཚོས་འདི་ཡི་ག་པ་ད་ལྟ་སྤོང་སྟངས་ཡ་གཅིག་བཤད་སོང་། སྤོང་སྟངས་ཡ་བཤད་སོང་གནས་སྐབས་སུ་ལ་མ་མཐའི་ས་མཚམས་བཤད་འདུག་གོ། ད་མ་མཐའ་གི་ས་མཚམས། དཔེར་ན་ཉོན་མོངས་པའི་སྒྲིབ་པ་དེ་དེ་ནས་ས་མཚམས་ག་ནས་སྤང་འགྲོ་གི་རེད་ཟེར་ན་མ་མཐའི་ས་མཚམས་བཤད་དེ་རེད་བ། ད་ལྟ་འདིའི་ནང་ལོགས་ནས་མཐར་གྱིས་ནི་དངོས་སུ་བསལ་ནས་ས་དང་ས། དེ་ནས་ས་དང་ལམ་རྣམས་སུ་སོང་སོང་ནས་ས་དང་ལམ་རྣམས་སུ་རིམ་པས་སྤངས་ཏེ་ཐ་མ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་སྤང་འགྲོ་གི་རེད་ལབ་སོང་ང་། ད་དེ་མ་མཐའི་ས་མཚམས་བཤད་ར། དེ་ཡིན་དུས་ང་ཚོས་གི་དེ་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་ས་དང་པོ་ལ་སྤང་ངོ་། གང་ཡིན་ཟེར་ན་ས་དང་པོ་ཁོ་རང་གི་དེ་ནས་སྤང་བྱར་གྱུར་པའི་གི་དེ་ནས་ཉོན་མོངས་པའི་སྒྲིབ་པ་ཡང་ཡོད་རེད། ས་དང་པོ་གི་གཉེན་པོ་དེའི་གི་སྤང་བྱར་གྱུར་པའི་ཉོན་སྒྲིབ་ཡང་ཡོད་རེད། ཤེས་སྒྲིབ་ཡང་ཡོད་རེད། ཁོ་རང་གཉིས་པོ་ཆ་མཉམ་དུ་སྤངས་ནས་འགྲོ་གི་རེད་བ། ད་ཆ་མཉམ་དུ་སྤངས་ནས་དེ་ནས་དང་པོའི་གི་རགས་པ་གི་ཆ་དེ་ཉོན་སྒྲིབ་རེད། དེ་སྤངས། ཕྲ་བ་གི་ཆ་དེ་ཤེས་སྒྲིབ་རེད། ཁོ་རང་གཉིས་པོ་རིམ་པ་བཞིན་དུ་མཉམ་དུ་སྤངས་ནས་འགྲོ་གི་ཡོད་རེད། དེ་རེད། ད་རིམ་པ་བཞིན་དུ་མཉམ་དུ་དེ་ནས་སྤངས་ནས་འགྲོ་ནས་ད་ཟད་མེད་དུ་ཡང་དགེ་སློང་རྣམས་ཚང་ལ་བཤད་སྟངས་ལོགས་ཀ་ཞིག་ས་བདུན་པ་མ་རེག་བར་དུ་ཉོན་སྒྲིབ་ཁོ་ན་སྤངས། ས་གསུམ་པ་ཡན་ཆོད་ལ་ཐོན་ནས་ཤེས་སྒྲིབ་སྤངས་འགྲོ་ཟེར་བཤད་སྟངས་ཤིག་ཡོད་རེད་ཟེར་བ་གོ་མྱོང་ཡོད། ད་མ་གཏོགས་ང་ཚོའི་གི་བཀའ་བརྒྱུད་ཀྱི་དཔེ་ཆ་དེ་ཚོའི་ལུགས་སྲོལ་ལ་ནི་སྒྲིབ་པ་རྣམ་པ་གཉིས་པོ་དེ་མཉམ་མཉམ་ཁ་ལ་སྤངས་ནས་ས་དང་པོ་ལ་ཁ་སྤང་བྱ་ལ་ཡང་སྒྲིབ་གཉིས་གཉིས་ཀ་ཡོད་རེད། གཉིས་པ་གསུམ་པ་ལ་ཡང་ཡོད་རེད། བཞི་པ་ལ་ཡང་ཡོད་རེད། ད་དེ་ཉོན་མོངས་པའི་སྒྲིབ་པ་དེ་ཚོ་ཐམས་ཅད་སྒོམ་ལམ་སྐོར་དགུ་ལ་ཕྱེ་ནས་ང་ཚོས་དབྱེ་འདུག་གོ། དེ་ཡིན་དུས་ས་གཉིས་པ་ནས་ད་མཐོང་ལམ་གཉིས་པ་ནས་བཟུང་སྟེ་དེ་འདྲ་ཟེར་ནས་བཤད་པ་རེད་བ། ཨོ་ད་དེ་ཡིན་དུས་དེ་ནས་ད་རིམ་པ་བཞིན་དུ་སྤང་ཡོད་རེད། ད་རིམ་པ་བཞིན་དུ་སྤང་ཡོང་པའི་གནས་སྐབས་སུ་ལ་དེ་ནས་ཁོ་ཚོ་རིམ་པ་བཞིན་དུ་སྤངས་ཏེ་ད་དེའི་ནང་ནས་ས་དཔེར་ན་ས་དང་པོའི་གི་ངོ་སྐལ་གྱི་སྤང་བྱའི་ངོ་སྐལ་དུ་གྱུར་པའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ད་སྔོན་ལ་ག་རེ་སྤང་གི་ཡོད་རེད་ཟེར་ཡ་དེའི་དྲི་བ་དེ་རེད། དེའི་དྲི་བ་དེ་དྲན་འདོད་བྱས་ཡོད་དུས་ད་དུས་རྒྱུན་ཡོངས་གྲགས་ཀྱི་ནང་ལོགས་ལ་ནི་ཉོན་མོངས་པའི་སྒྲིབ་པ་དེ་རགས་པ་ཡིན་པ་སོང་ཙང་སྔོན་ལ་སྤང་། ཤེས་བྱའི་སྒྲིབ་པ་དེ་ཕྲ་བ་ཡིན་པ་སོང་ཙང་རྗེས་ལ་སྤང་གི་རེད་ཟེར་བཤད་ཀྱི་རེད་བ། ང་ཚོས་ད་དུས་རྒྱུན་གྱི་བཤད་སྟངས་དེ་ཉིད་ནི་དེ་རེད། ད་ཡིན་ན་ཡང་དེ་དང་མ་འདྲ་བ་ཞིག་ད་དམིགས་བསལ་དུ་གང་བཤད་བཞག་རེད་ཟེར་དུས་ད་འབྲི་གུང་དགོངས་གཅིག་གི་ནང་ལོགས་ལ་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་བའང་ཡོད། ཤེས་སྒྲིབ་སྔོན་དུ་སྤོང་བ་ཡང་ཡོད་རེད། ཆ་མཉམ་དུ་སྤོང་བ་ཡང་ཡོད་རེད་ཟེར་བ་འདྲ་བོ་ཞིག་གི་ད་དེ་འདྲ་ཞིག་བཤད་ཀྱི་ཡོད་རེད་ད། དེ་འདྲ་ཞིག་བཤད་ཀྱི་ཡོད་རེད། ད་དེ་ནས་ལོ་རྒྱུས་ལྟར་དུ་བལྟས་པ་ཡིན་ན་ད་ཐར་རྒྱན་གྱི་ཁ་ཤས་ནང་ལོགས་ལ་ནི་འདུག། ཐར་རྒྱན་གྱི་དཔེ་ཆ་མ་དཔེ་ཁ་ཤས་ནང་ལོགས་ལ་ནི་འདུག་ཐར་རྒྱན་གྱི་མ་དཔེ་ཁ་ཤས་ནང་ལོགས་ལ་ནི་མི་འདུག་ད་ཐར་རྒྱན་དེ་ལ་དེ་ནས་མ་དཔེ་མ་འདྲ་བ་གི་མང་ཉུང་མང་པོ། ལྷག་པར་དུ་སེམས་བསྐྱེད་དྲུག་པ་ཟེར་ནི་མ་རེད་ད། མ་རེད་ད། དེ་ནས་ཤེས་རབ་ཀྱི་ལེའུ་ཡོད་རེད་བ། ད་དེ་ལ་མང་ཉུང་དཔེ་མང་པོ། ལྡེབ་མ་80་90་གི་ཁྱད་པར་ཟེར་ནི་ཡོད་རེད། མང་ཉུང་ཁྱད་པར་རེད། ག་རེ་བཏགས་པ་ཡིན་ཧ་གོ་གོ་མ་རེད་ད། གང་ཡིན་ཧ་གོ་མ་རེད་ད། ད་དེ་ནས་ཟངས་ཡངས་པ་ཅན་ལ་ཞྭ་དམར་སྤྱན་སྔ་ཆོས་གྲགས་ཀྱིས་བརྐོས་བཞག་པ་ཐར་རྒྱན་གྱི་མ་དཔེ་ཞིག་ཡོད་རེད། དེ་ཉུང་རེད། དེ་རེད། དེ་ནས་སྡེ་དགེ་དགོན་ཆེན་དང་པ་ཝང་ལ་སོགས་པ་དང་བྲིས་མ་ཁ་ཤས་ཤིག་ངས་མཐོང་མྱོང་ཡོད། དེ་ཚོ་ཐམས་ཅད་མང་གི་འདུག་ཡང་ཚང་མ་གཅིག་པ་གཅིག་རྐྱང་རེད་མི་འདུག་ཁྱད་པར་ཏོག་ཏོག་ཙམ་ཅན་ཞིག་ཡོད་རེད་ད། དེ་འདྲ་བྱས་དུས་ད་དེ་ཚང་མ་ནང་ནས་ཡོད་མེད་གང་ཤེས། གཅིག་ཁ་ཤས་ནང་ལོགས་ལ་ཡོད་རེད། དེའི་ནང་ལོགས་ལ་གང་ལབ་ཤོད་ཡོད་རེད་ཟེར་དུས། ཁོང་གི་གསུང་སྟངས་འོག་དེ་དེ་ནས་ཁོང་གིས་བྲིས་པ་ཡིན། བྲིས་པ་ཡིན། དེ་བྲིས་པའི་གནས་སྐབས་སུ་བཀའ་གདམས་པའི་བླ་མ་དེ་ཚོ་མང་ཆེ་བ་ཁོང་རང་གི་བླ་མ་བསྟེན་ཏེ། བཀའ་གདམས་པའི་བླ་མ་དེ་ཚོ་བསྟེན་ར། བཀའ་གདམས་པའི་བླ་མ་དེ་ཚོ་ལ་སྐད་ཆ་དྲིས་པའི་གནས་སྐབས་སུ་ལ། དེ་ནས་ཉོན་མོངས་པའི་སྒྲིབ་པ་དེ་སྔོན་ལ་སྤང་གི་རེད། ཤེས་བྱའི་སྒྲིབ་པ་དེ་རྗེས་ལ་སྤང་གི་རེད་ལབ་གི་འདུག་ཟེར། ད་དེ་ནས་སྤྱི་བཤད་རེད་བ། ད་ང་ཚོས་ཐོག་བཀའ་བསྟན་སྤྱི་ཡི་གི་བཤད་པ་རེད་བ། དེ་སྤང་གི་འདུག་ལབ་སོང་ཟེར། ཡིན་ན་ཡང་རྗེ་བཙུན་མི་ལ་རས་པ་ལ་ངས་ཅིག་བཀའ་འདྲི་ཞུ་ཞུས་པ་ཡིན། དེའི་གནས་སྐབས་སུ་ལ་ཁོང་གིས་ག་རེ་གསུངས་སོང་ཟེར་དུས། དེ་ནི་ཤེས་བྱའི་སྒྲིབ་པ་དེ་སྔོན་ལ་སྤང་གི་རེད། ཉོན་མོངས་པའི་སྒྲིབ་པ་དེ་རྗེས་ལ་སྤང་གི་རེད་གསུང་གི་འདུག་ཟེར། དེ་དེ་འདྲ་ཞིག་བཤད་ཤོག་རེད། ད་དེ་ནི་བླ་མ་ཞལ་རྒྱུན་ཡིན་པ་སྐད་ཆ་བཤད། ཡིན་ན་ཡང་ཟེར། ང་ལ་ནི་གཉིས་ཀ་མཉམ་དུ་སྤང་ཡག་ཞིག་མ་གཏོགས་སྔོན་རྗེས་ཤིག་མི་འདུག་ལབ་རེད། ཁོང་གིས་ནི་དེ་འདྲ་ཞིག་བཤད་ཤོག་ད་ཁོང་གི་ཉམས་མྱོང་དེ་འདྲ་ཞིག་བཤད་ཤོག་ཡོད་རེད། དེ་ཡིན་དུས་དེ་ནི་ད་ལྟ་རྒྱལ་དབང་འཇིག་རྟེན་དགོངས་རྒྱན་གྱི་དེ་ཉིད་ལ་ཡང་དེ་ཨང་ཟེར་དུས་ཨང་གྲངས་ཀྱི་བསྡུས་ཡོང་པའི་གནས་སྐབས་སུ་ལ། ཉོན་མོངས་སྔོན་ལ་སྤང་བ་ཡང་ཡོད། ཤེས་བྱ་སྔོན་ལ་སྤང་བ་ཡང་ཡོད། གཉིས་ཀ་མཉམ་དུ་སྤང་བ་ཡང་ཡོད་ཟེར་ཡོད། ཡང་འདྲེ་གི་བསྡུས་ཀྱི་རེད་བ། ད་བསྡུས་པ་དེ་འདྲ་བོ་ཞིག་ཡོད་རེད། དེ་རེད། དེ་རེད། ད་ཡིན་ན་ཡང་ད་དེ་ད་ཁོང་རྣམ་པ་གི་བཤད་པ་རེད། ད་ཁོང་རྣམ་པ་བཤད་པ་རེད། སྤོང་མཚམས་ཀྱི་དེ་ད་སྤོང་ཟེར་དེ། ད་ང་རང་གི་ཐད་ཀར་བསམ་བློ་བཏང་བ་ཡིན་ན། ཏན་ཏན་ཤེས་བྱའི་སྒྲིབ་པ་སྔོན་ལ་སྤང་གི་རེད། ཉོན་མོངས་སྒྲིབ་པ་ཏན་ཏན་རྗེས་ལ་སྤང་གི་རེད་དྲན་གྱི་འདུག་ད་དེ་ངེས་པ་རེད་དྲན་གྱི་འདུག་ད་ཡིན་ནའི་ངས་ད་ང་ལ་བཤད་ཡ་འོ་མ་རེད། ད་ཁོ་ཚོས་བཤད་ར། ཁ་སང་རྟོགས་པ་གདེང་ཚད་བཤད་པ་ནང་བཞིན། བཀའ་གདམས་པ་དེ་ཚོས་བསྟན་བཅོས་སྤྱི་བཤད་ཟེར་ནས། བཀའ་བསྟན་སྤྱི་བཤད་ཟེར་ནས་ཉོན་སྒྲིབ་སྔོན་ལ་སྤང་གི་རེད་ལབ་ཟེར་བ། མི་ལ་རས་པ་ཁོ་རང་གི་ཉམས་མྱོང་བཤད་ཡོང་པའི་གནས་སྐབས་སུ་ལ་ཤེས་སྒྲིབ་སྔོན་ལ་སྤང་ཡིན་ཟེར་བ། དེ་བཤད་ད་དེ་སྒམ་པོ་པ་གི་ད་སོང་ཡིན་གྱི་རེད་བ། ད་དེ་འདྲའི་ནང་ལོགས་ལ་ང་ལ་ནི་ངམ་ཚོད་མི་འདུག་མཉམ་དུ་སྤངས་སོང་ལ། ཁོ་རང་ཉམས་མྱོང་བཤད་རེད་བ། ད་ཁོ་ཚོ་ཉམས་མྱོང་བཤད་དགོས་རེད། ད་ང་ཉམས་མྱོང་དེ་བཤད་ཡ་མེད། ངས་ད་ང་རང་གི་རིག་པ་གི་བཏང་གི་ཡོད། བཀའ་བསྟན་བཅོས་གཞན་དག་ད་ནི་ད་ཟེར་མེད། ད་ཡོད་རེད་ལབ་ན་འགྲིག་གོ་རེད། མ་རེད་ལབ་ན་འགྲིག་གོ་རེད། དེ་རེད། དེ་ཡིན་དུས་དེ་ནི་ཤེས་བྱའི་སྒྲིབ་པ་ད་དེ་ཡང་དེ་དུས་བསམ་བློ་བཏང་དགོས། ད་ཤེས་བྱའི་སྒྲིབ་པ་ཡོངས་རྫོགས་རྡོག་རྡོག་བསམ་བློ་བཏང་ཡང་འོ་མ་རེད། ད་ཡང་ཡོངས་རྫོགས་རྡོག་རྡོག་ཕར་གཡོག་བཞག་པ་ཁུར་པོ་ཕོག་པ་ནང་བཞིན་བསམ་བློ་བཏང་འོ་མ་རེད། གང་ཞེ་ན་འདི་དེ་ནི་ད་ང་ཚོའི་མཐོང་ལམ་དེ་ཕར་བཞག་ད་སྒོམ་ལམ་བཤད་དུས་འགོ་ར་ད་དེ་ན་སླེབས་འགྲོ་སོང་ར། ད་དེ་ཡིན་དུས་སྒོམ་ལམ་ལ་ས་2་པ་ནས་ས་10་པ་བར་དེ་ཉིད་ལ་སྒོམ་ལམ་ས་དགུ་ཐམ་པ་ཡོད་ར། སྒོམ་ལམ་ས་དགུ་པོ་རེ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 ་ལ། དེ་ནས་ཤེས་བྱའི་སྒྲིབ་པ་དང་དེ་ནས་ཉོན་མོངས་པའི་སྒྲིབ་པ་ཟེར་ན་ཡང་འདྲ། སྒྲིབ་པ་གཉིས་གཉིས་སྤངས་ཟེར་སོ་སོ་ངོ་སྐལ་ཡོད་རེད་བ། ད་དེ་ང་ཚོ་དེ་རེད། བཀའ་བསྟན་སྤྱི་དང་བཀའ་འགྱུར་པ་གི་དགོངས་པ་རེད། ད་དེ་ཡེར་ཡག་དགོས་རེད་ད། ད་དེ་ཡེར་ཡག་དགོས་པའི་ཡེར་པའི་གནས་སྐབས་སུ་ལ་དེ་ནས་ད་བར་སྒོམ་ལམ་དང་པོ་དེ་དེ་ནས་མཐོང་ལམ་གཉིས་མ་རེད། ད་དེ་ནས་སྒོམ་ལམ་དང་པོ་དེ་དེ་ནས་ས་2་པ་དེ་རེད་བ། ས་2་པ་གི་སྤངས་ཟིན་ངོ་སྐལ་དུ་གྱུར་པའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་དེ་ག་རེ་ག་སྔོན་ལ་སྤང་གི་རེད་ཟེར་དུས། ཏན་ཏན་ཤེས་སྒྲིབ་སྔོན་ལ་སྤང་གི་རེད་ཟེར། ད་དེ་ང་རང་གི་བསམ་ཚུལ་རེད། ད་དེ་མཁན་པོ་ག་དབང་གི་བསམ་ཚུལ་རེད་མ་གཏོགས་གཞན་དག་གི་ད་སྐད་ཆ་བཤད་རོགས་ད་ཟེར་མེད། ད་ཡང་ཁོང་ཚོ་མེད་པ་རྩ་བ་ནས་མེད་པ་མ་རེད་ད། དེ་སྔོན་ལ་སྤང་གི་རེད། སྤང་དགོས་པའི་རྒྱུ་མཚན་དེ་གང་ཆགས་བསྡད་ཡོད་རེད་ཟེར་དུས། དེ་ནས་ས་མཐོང་ལམ་ནས་ཡན་ཆོད་ནས་མ་རེད་ད། དེ་ནས་ས་2་པ་ཡན་ཆོད་ཀྱི་སྒོམ་ལམ་གྱི་སྤང་བྱ་དེ་དེ་ནས་ཉོན་མོངས་པའི་སྒྲིབ་པ་ཡོངས་རྫོགས་ལྷན་སྐྱེས་ཀྱི་སྤང་བྱ་ཆགས་བསྡད་ཡོད་རེད། གོམས་པའི་སྤང་བྱ་ཆགས་བསྡད་ཡོད་རེད། ལྷན་སྐྱེས་ཀྱི་སྤང་བྱ་རེད། ལྷན་སྐྱེས་ཀྱི་སྤང་བྱ་ཡིན་དུས་གོམས་པས་སྤང་དགོས་དུས་དེའི་གི་སྤོང་བྱེད་ཀྱི་གཉེན་པོ་དེ་ལ་གཉེན་པོ་གཅིག་མ་གཏོགས་ཡོད་མ་རེད་དེ། གཉེན་པོ་གཅིག་མ་གཏོགས་མེད་པ་དེ་ག་རེ་རེད་ཟེར་དུས་སྟོང་ཉིད་རྟོགས་པའི་བློ་རེད། ཚ་ནུ་རྩ་བ་དྲུངས་འབྱིན་ནས་སྤང་རེད་བ། འདི་མགོ་གནོན་གྱི་སྐད་ཆ་མ་རེད་བ། འཇིག་རྟེན་པའི་ལམ་གྱི་མགོ་གནོན་ཟེར་བ་ནང་བཞིན་རགས་པ་སྤང་བ་ཙམ་གྱིས་མ་རེད་བ། འདི་གི་ང་ཚོས་དེ་ནི་འདས་ལམ་གྱི་སྤོང་བའི་ས་མཚམས་བཤད་པའི་གནས་སྐབས་སུ་ལ་ས་བོན་རྩ་བ་དྲུངས་འབྱིན་ནས་སྤང་སྟངས་དེ་བཤད་རེད་བ། ས་བོན་རྩ་བ་དྲུངས་འབྱིན་ནས་སྤང་དགོས་ན་དེ་གི་སྤོང་བྱེད་ཀྱི་གཉེན་པོའི་ཤེས་པ་དེ་གཉིས་མེད་རྟོགས་པའི་ཡེ་ཤེས་མ་གཏོགས་ཡོད་མ་རེད། དེ་རེད་ད། གཉིས་མེད་རྟོགས་པའི་ཡེ་ཤེས་དེ་གི་སྤང་རེད། དེ་ཡིན་དུས་དེའི་ནང་དེ་དེ་ནི་སྤོང་རེད་ཟེར་ཡ་དེ་ཤེར་ཕྱིན་རྗེ་བཙུན་ང་ཚོའི་ནང་ལོགས་ནས་ལབ་ཡོད་བ། དེ་ནི་གང་གཉིས་སྣང་ཡིན་ན་དེ་ནི་སྤང་བྱ་ཡིན་པའི་ཁྱབ་པ་ཡོད་རེད་ལབ་བ། གཉིས་སུ་སྣང་བ་ཡིན་ན་སྤང་བྱ་ཡོད་པའི་ཁྱབ་པ་ཡོད་རེད། གལ་སྲིད་དེ་ལྟར་ཡིན་པ་ཡིན་ན་ཟེར། རྗེས་ཐོབ་ཡེ་ཤེས་ག་རེ་ལ་བཞག་གི་རེད་ཟེར་དུས། རྗེས་ཐོབ་ཡེ་ཤེས་ཟེར་ཡ་དེ་དེ་ནས་གཉིས་སུ་སྣང་བའི་ཆ་ནས་མ་བཞག་པ་ཟེར། གཉིས་སུ་སྣང་བ་དེ་སྒྱུ་མ་ལྟ་བུ་མངོན་སུམ་དུ་རྟོགས་པ་གི་རྟོགས་པ་དེ་དེ་ནི་རྗེས་ཐོབ་ཡེ་ཤེས་རེད་ཟེར་ནས་ལབ་ཡོད། དེ་ཡིན་དུས་གང་ལྟར་གཉིས་སྣང་ཡིན་ན་ཤེས་སྒྲིབ་ད་ནི་མ་ད་དེ་ནི་སྤང་བྱ་ཡོད་པའི་ཁྱབ་པ་ཡོད་རེད་བ། དེ་ཡང་གཉིས་སྣང་ཡིན་ན་སྤང་བྱ་ཡོད་པའི་ཁྱབ་པ་ཡོད་ཟེར་ཟིན་པའི་གནས་སྐབས་སུ་ལ། གང་ལྟར་དེ་སྤོང་བྱེད་གཉིས་སྣང་ཡོད་དེ་དེ་ཡིན་ཚེ་དེ་སྤང་བྱ་རེད་ན། དེ་སྤོང་བྱེད་ཀྱི་གཉེན་པོའི་ཤེས་པ་དེ་ཉིད་ལ་གཉིས་མེད་ཡེ་ཤེས་མ་གཏོགས་ཡོད་མ་རེད། དེ་རེད། དེ་ཟེར་དུས་གཉིས་མེད་ཡེ་ཤེས་དེ་དེ་ནི་མངོན་དུ་གྱུར་པར་ཟད་པ་ལ་དེ་གཉིས་སྣང་གི་འཛིན་པ་དེ་སྔོན་ལ་ལྡོག་དགོས་ཀྱི་རེད་མ་གཏོགས། དངོས་སྣང་གི་གཉིས་སྣང་གི་འཛིན་པ་དེ་མ་ལྡོག་བཞིན་དུ་གཉིས་མེད་ཡེ་ཤེས་མངོན་དུ་གྱུར་གྱི་མ་རེད། དེ་ང་ཚོའི་རྒྱུད་ལ་ལྟོས་དང་། ང་ཚོས་གཉིས་མེད་དེ་ནས་གཉིས་སྣང་གི་ཤེས་པ་གང་ཡང་མ་ལྡོག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་རྒྱུད་ལ་གཉིས་མེད་ཡེ་ཤེས་རྩ་བ་ནས་ཡོད་མ་རེད། ད་དེ་བསྡད་དུ་ཡོད་རེད། ང་ཚོ་སོ་སྐྱེ་ཚེ་བསྡད་དུ་ཡོད་རེད། ད་དེ་ཡིན་དུས་དང་པོ་གཉིས་སུ་སྣང་བ་དེ་ཤེས་སྒྲིབ་རེད་བ། གཉིས་སུ་སྣང་བ་དེ་ཤེས་སྒྲིབ་ཡིན་དུས་དེའི་གི་གཉིས་སྣང་གི་ཤེས་སྒྲིབ་དེ་དེ་ནས་དང་པོ་ཕར་གྱུར་ནས་གཉིས་མེད་ཡེ་ཤེས་མངོན་དུ་གྱུར། གཉིས་མེད་ཡེ་ཤེས་མངོན་དུ་གྱུར་ནས་དེའི་གི་གཉེན་པོའི་ཤེས་པ་དེ་རྒྱུད་ལ་ཡང་ནས་ཡང་དུ་གོམས་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་དེ་ནས་ས་གཉིས་པའི་གི་སྤང་བྱར་གྱུར་པའི་གི་ཉོན་སྒྲིབ་དེ་རྗེས་ནས་སྤང་གི་རེད་ཟེར། དེ་མ་གཏོགས་པ་གི་གཉིས་མེད་ཡེ་ཤེས་རྒྱུད་ལ་མ་སྐྱེས་པ་ཞིག་གིས་ས་གཉིས་པའི་གི་རྒྱུད་ལ་ཡོད་བསྡད་པའི་ཉོན་སྒྲིབ་དེ་རྩ་བ་ཉིད་ནས་སྤང་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ངོ་དགའ་རེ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 ་འདི་འདྲ་ཟེར་ནས་ང་ཚོ་སྒྲིག་ཡོང་པའི་གནས་སྐབས་སུ་ལ། ས་དང་གཉིས་པའི་གི་དེ་ནས་ངོ་སྐལ་དུ་གྱུར་པའི་གི་གཉིས་འཛིན་གྱི་ཤེས་པ་དེ་སྔོན་ལ་སྤང་། གཉིས་འཛིན་གྱི་གཉིས་སྣང་དེ་སྔོན་ལ་སྤང་། དེ་མ་སྤངས་ན་གང་ཡིན་ཟེར་དུས་ས་གཉིས་པའི་གི་མངོན་རྟོགས་རྒྱུད་ལ་སྐྱེ་གི་མ་རེད། ས་གཉིས་པའི་གི་མངོན་རྟོགས་རྒྱུད་ལ་མ་སྐྱེས་ཀྱི་བར་དེ་ཉིད་ལ་དེའི་རྒྱུད་ལ་ཡོད་པའི་གི་ལྷན་སྐྱེས་ཉོན་སྒྲིབ་དེ་ཉིད་རྩ་བ་ནས་སྤང་ཐུབ་མ་རེད། གང་ཟེར་ན་ཁོ་གོམས་པས་སྤང་བར་བྱ་བ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཟེར་ནས་ངོ་དགའ་ཟེར་ནས་སྤྲད་ཡོང་པའི་གནས་སྐབས་སུ་ལ་ཤེས་སྒྲིབ་སྔོན་ལ་སྤང་དགོས་ཀྱི་འདུག་ཟེར། ཡིན་ནའི་ཤེས་སྒྲིབ་སྔོན་ལ་སྤང་གི་རེད་དེ། ཤེས་སྒྲིབ་ཡོངས་རྫོགས་རྡོག་རྡོག་ད་ནས་ང་ཚོས་སྐུ་ལུས་ལས་ཀ་ལས་མཁན་གྱི་ཁུར་པོ་གཡུག་དུས་གནས་སྐབས་སུ་ལ་རྡོག་རྡོག་མར་གཡུག་ཤོག་མདོག་དེ་ནང་བཞིན་གཡུག་ཡག་ཞིག་ཡོད་མ་རེད། སོ་ཁ་ངོ་དགའ་རེ་རེ་བཞིན་དུ་སྒྲིག་ལ་འགྲོ་དགོས་ཀྱི་རེད་ཟེར། ད་དེ་ང་རང་གི་བསམ་ཚུལ་རེད། དེ་སྔོན་མ་ནས་བསམ་ཚུལ་རེད། རེད་དེ། ད་རྗེས་མ་ལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་ད་ཡང་དེ་ཁུངས་མེད་པ་ད་མ་རེད་ཟེར་ངས་ལབ་སོང་བ། གང་བཤད་ཤོག་རེད་ཟེར་དུས་དེ་ནས་ད་ལྟ་འགྲོ་འོང་དགོངས་གཅིག་ནང་ལོགས་ཀྱི་ཚིག་དེ་ད་ག་རང་རེད། ད་དེ་ལ་འགྲེལ་བཤད་རྒྱག་སྟངས་མང་རོགས་མང་པོ་ཡོད་རེད། དེ་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ནས་སྤྱི་བཏང་ཁྲི་སྟོང་བརྒྱ་རྩ་ནང་ལོགས་ལ་ཡོད་རེད། དེའི་གི་ཁྲི་སྟོང་བརྒྱ་རྩ་ནང་ལོགས་དཔེ་ཚན་མང་པོ་ཡོད་ར། དཔེ་ཚན་མང་པོ་ཡོད་པའི་ནང་དེ་ནས་སྐུ་རབས་པའི་སྡེ་པ་ཁུ་དབོན་ལ་གདམས་པ་ཟེར་བ་ཞིག་ཡོད་རེད། ད་སྐུ་རབས་པ་གི་སྡེ་པ་ཟེར། སྐུ་རབས་ཟེར་ཡ་དེ་སྡེ་པ་ཟེར་དེ་དཔོན་པོ་རེད། ད་ལྟ་ང་ཚོས་འདིའི་ནང་ལོགས་ནས་དེ་ནས་དེ་དཔོན་པོ་ད་མིང་དེ་ཅི་སོགས་ད་ལྟ། ད་གང་ལྟར་ཁྱད་མི་འདུག་གང་ལྟར་དཔོན་པོ་གི་མིང་རེད། དེ་གི་ཁུ་དབོན་ཟེར་དུས་ད་ཁོ་ཚོས་ཁུ་བོ་དང་དབོན་པོ་ཟེར་དུས་དེ་ནས་སྤུན་ཨ་ཁུ་དང་དེ་ནས་ཚ་བོ་ཟེར་བ་ནང་བཞིན་ཞིག་ལ་གོ་གི་ཡོད་རེད། ད་དེ་ཚོ་གི་བྲིས་པ་ལ་གདམས་པའི་ཤོག་རེད། ད་དེ་ལ་གདམས་ཡོང་བའི་གནས་སྐབས་སུ་ལ་གང་ལབ་ཟེར་ད་ལྟ་ངས་ལབ་ཡག་དེ་གཅིག་པ་གཅིག་རྐྱང་གསུངས་ཤིག་འདུག་ཁོང་གིས། གཅིག་པ་གཅིག་རྐྱང་གང་ཟེར་ཤོག་རེད་ཟེར་དུས་དེ་ནས་གཉིས་སུ་སྣང་བ་དེ་དང་པོ་ཕར་ལྡོག་གཉིས་སྣང་དེ་ཕར་ལྡོག་ནས་གཉིས་མེད་ཡེ་ཤེས་ཚུར་རྟོགས། གཉིས་མེད་ཡེ་ཤེས་རྒྱུད་ལ་རྟོགས་པ་དེའི་གོམས་པ་ལ་བརྟེན་ནས་དེ་ནས་ང་ཚོ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་འདི་ཚོ་ཐམས་ཅད་ལ་འཛིན་བསྡད་ཡག་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་དག་ཐམས་ཅད་རྒྱས་པ་རྗེས་ནས་དེའི་གི་རིམ་པ་དེ་ཉིད་སྤོང་གི་རེད་ཟེར། དེ་ནས་དྭགས་པོ་རིན་པོ་ཆེ་ལ་རྗེ་བཙུན་མི་ལས་གདམས་པ་གི་གདམས་བསྡད་ཡག་གི་གནད་འགག་དེ་ཡང་གཅིག་པ་གཅིག་རྐྱང་དུ་ཆགས་ཡོད་རེད་ཟེར་བ་ཞིག་ད་དེ་འདྲའི་ཞིག་བྲིས་ཤིག་འདུག་འོ་ད་དེ་ཡིན་དུས་དེ་ནས་ད་ཀུན་བརྟགས་ཀྱི་ཆ་དེ་མ་རེད་ད་མ་རེད་ད་མ་རེད་ད། ཤེས་བྱའི་སྒྲིབ་པ་དེ་དེ་ནས་སྔོན་ལ་སྤངས། དེ་ལ་བརྟེན་ནས་གཉིས་མེད་ཡེ་ཤེས་མངོན་དུ་གྱུར། གཉིས་མེད་ཡེ་ཤེས་མངོན་དུ་གྱུར་པ་ལ་བརྟེན་ནས་དེའི་གོམས་པ་གིས་སྤང་དགོས་པའི་གི་དེ་ནས་ཉོན་མོངས་པའི་སྒྲིབ་པ་དེ་རྗེས་ནས་སྤང་གི་འདུག་ཟེར། ད་ང་དྲན་ཚོད་རེད། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེས་དེ་ནས་སྐུ་རབས་པའི་སྡེ་པ་ཁུ་དབོན་ལ་གདམས་པ་དེའི་ནང་ལོགས་ལ་ཡང་བྲིས་ཤིག་འདུག་ད་ང་ད་ལྟ་དོན་དག་དེ་ཏག་ཏག་རེད་སོང་མ་གཏོགས་ཚིག་དེ་ཇི་མ་ཇི་བཞིན་ཆགས་མ་སོང་། འོ་དེ་ཡིན་དུས་ད་དེའི་སྤོང་མཚམས་ལ་བསམ་བློ་བཏང་དགོས་པ་ཞིག་ཆགས་འདུག་ད་དེའི་གི་སྐོར་དེ་ཚོ་ད་དེའི་གི་སྐོར་དེ་ཚོ་ཡོངས་རྫོགས་དེ་ད་ལྟ་ངས་དེ་རིང་བཤད་སོང་བ། དེ་ནས་དེའི་གི་སྐོར་དེ་ཚོ་ཡོངས་རྫོགས་དེ་ངས་དེ་ནས་ལེ་ཚན་དེའི་མིང་དེ་ཉིད་ལ་སྒྲིབ་པ་དབྱེ་བསྡུ་དང་སྤོང་མཚམས་ཟེར་བ་ཞིག་གི་མིང་དུ་བཏགས་ནས་དེ་ནས་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ལོགས་ལ་བཞག་ཞུས་ཡོད་དེ་རེད། འདི་སྔོན་མ་ང་ཐའེ་ཝན་ལ་ཅིག་འགྲོ་བའི་གནས་སྐབས་སུ་ལ་མཁན་པོ་ཚོ་ན་ངེད་གཉིས་སྐད་ཆ་བཤད་ཕར་ཚུར་ཟེར་དུས་ད་དེ་འདྲ་དེ་འདྲ་ཡག་རེད་བསམ་བསམ་དེ་ཚོ་སྐད་ཆ་བཤད་དུས། ཨ་ཁོ་ཁྱོད་གནད་འགག་མང་པོ་ཞིག་ཧ་གོ་འདུག་ཅིག་བྲིས་ཤོག་ལབ་འདུག་དེ་ངས་བྲིས་དེའི་ནང་ལོགས་ལ་བཅུག་བཞག་པ་ཡིན། རྗེས་མ་ཁྱོད་རང་ཚོ་བལྟས་ནས་དེའི་ནང་ལོགས་ལ་ཡོད། ད་ལུང་དེ་ཚོ་ཏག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 ་དྲངས་ཤོག་ད་ལྟ་ང་ལུང་དེ་ཚོ་ཏག་ཏག་ཞིག་འགྲོ་མ་སོང་དེ་ཅི། དེ་ཡིན་དུས་དེ་གི་བར་མཚམས་དེ་དང་བསྟུན་ནས་འགྲིག་གི་འདུག་ད་དེའི་མཚམས་ནས་ང་ཚོས་ད་ལྟ་གཅིག་དེ་ད་ལྟ་བཤད་དགོས་པ་གཅིག་འདུག་གཅིག་གང་ཟེར་དུས་ད། དེ་ས་དང་པོ་དེ་ཉིད་ལ་ཟེར། ད་ས་དང་པོ་ལ་ཟེར། ད་ང་ཚོས་ཚོགས་སྦྱོར་གཉིས་པོ་ལ་ལབ་ཚར་སོང་ང་། ད་ཅི་ལབ་ཚར་སོང་ང་། གང་ཡིན་ཟེར་དུས་སྤྱི་དང་སྤྱི་བཤད་ཟེར་བ་ཡིན་ན་ནི་དང་པོ་དེ་དེ་ནི་ཕྱི་རོལ་ཡུལ་དུ་འཛིན་པ། ད་ལྟ་ང་ཚོས་ ཚད་མ་རྣམ་འགྲེལ་གྱི་ལུང་ཡང་འདི་ཡུལ་ཚུལ་གསུམ་མེད་པ་ནི། དེ་མེད་པ་ནི་འཛིན་མ་ཡིན་ཟེར་དེ་ཡ་དེ་དང་པོ་བདག་མ་གྲུབ་པ་གཏན་ལ་ཕེབས། བདག་མ་གྲུབ་པ་གཏན་ལ་ཕེབས་ཚར་བ་དེའི་རྗེས་ཐོག་ནས་དེ་འཛིན་བྱེད་ཀྱི་བདག་འཛིན་དེ་སྤང་བར་ཟེར་བ་རེད། ཡུལ་ཅན་ཤེས་པ་རྗེས་ནས་སྤང་དགོས་རེད་ཟེར་ཡ་དེ་འགྲོ་སྟངས་དེ་འདྲ་རེད་བ། ཡིན་ནའི་བཀའ་བརྒྱུད་པའི་ལུགས་སྲོལ་ལ་སེམས་ངོ་སྤྲོད་སྟངས་དང་ཉམས་ལེན་བྱེད་སྟངས་དང་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས། དང་པོ་དེ་ནི་ཤེས་པ་རྟག་མིན་ནི་སྟོང་ཉིད་དུ་རྟོགས། དེའི་ཚར་བའི་རྗེས་ཐོག་དེ་ཉིད་ལ་དེའི་གི་གོམས་འདྲིས་ཀྱི་དབང་གིས་སོས་ཀྱི་ཡུལ་ཀ་བུམ་ལ་སོགས་པ་འདི་དག་ཐམས་ཅད་རྟོགས་འགྲོ་གི་རེད་ཟེར་ཡ་དེ་བཤད་ཀྱི་འདུག་དེ་ནས་ཀྱི་རྩི་སྟངས་དེ་ནི་ཉམས་ལེན་བྱེད་སྟངས་དང་ངོ་སྤྲོད་བྱེད་སྟངས་ཀྱི་རིམ་པ་རེད་ཟེར་དེ་ནི་བཤད་ཚར་སོང་ང་། ད་ང་ཚོའི་གི་འོག་གི་སྒོམ་ལམ་གྱི་སྐོར་དུ་སོགས་ནི་བཤད་སོང་ང་། ད་སངས་རྒྱས་ཀྱི་ས་ནི་རྗེས་མ་བཤད་ཀྱི་རེད། ད་ང་ཚོ་མཐོང་ལམ་ལྷག་སོང་ང་། ད་མཐོང་ལམ་གྱི་ས་དང་པོའི་གནས་སྐབས་སུ་ལ་སྤྱིར་བཏང་དེ་ནས་མཐོང་ལམ་ཟེར་ཡ་དེ་ད་སྐད་ཅིག་མ་1་རེད་ཟེར་ད་བཤད་དགོས་རེད། ད་དེ་སྐད་ཅིག་མ་1་དང་དེ་ནས་སྐད་ཅིག་མ་16་དེ་དེ་ནས་མཐོང་བ་གི་ངོ་བོའི་སྟེང་ནས་བསམ་བློ་བཏང་བ་ཡིན་ན་མཐོང་ལམ་སྐད་ཅིག་མ་1། དེ་ནས་སྒྲོ་འདོགས་གཅོད་པའི་གི་ཆ་ནས་བསམ་བློ་བཏང་བ་ཡིན་ན་མཐོང་ལམ་སྐད་ཅིག་མ་16་ཡིན་ཟེར་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་ནང་ནས་བཤད་བསྡད་ཡ་དེ་ག་རང་རེད། ད་དེའི་ནང་ལོགས་ནས་བསམ་བློ་བཏང་དགོས་པ་དེ་ད་དེ་ནས་ས་དང་པོ་ལ་ད་རྗེས་ཐོབ་ཡོད་མེད་ཀྱི་སྐད་ཆ་དེ་རེད། ས་དང་པོ་ལ་རྗེས་ཐོབ་མེད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་དེ་རེད། ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཡ་དེ་གང་ཟེར་ན་རྒྱུ་མཚན་གཙོ་བོ་གཉིས་ཡོད་རེད་དེ་རེད། རྒྱུ་མཚན་གཙོ་བོ་དེ་གཉིས་གང་ཟེར་ན་རྒྱུ་མཚན་གཙོ་བོ་དེ་གཉིས་གང་ཟེར་ན་ཡོད་རེད་ཟེར་བའི་གནས་སྐབས་སུ་ལ། རྒྱུ་མཚན་དང་པོ་དེ་ལ་གང་ཧ་གོ་དགོས་ཟེར་ན་ད་དེ་མཉམ་དུ་བཤད་ཁྱེར་ན་འགྲིག་གི་འདུག་དེའི་ནང་ལོགས་ནས་ས་10་དེ་ཉིད་ལ་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ལ་ཁྱད་པར་མ་འདྲ་བ་10་ཡོད་པ་དེ། དེ་ནས་དབུས་མཐའ་རྣམ་འབྱེད་ཡིན་ས་ཡོད། ད་དབུས་མཐའ་རྣམ་འབྱེད་རེད། དབུས་མཐའ་རྣམ་འབྱེད་ཀྱི་ནང་ལོགས་རྗེས་ཐོབ་ཀྱི་དང་མ་འདྲ་བ་རྣམ་པ་10་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་རྣམ་པ་10་སྒོ་ནས་དབྱེ་དགོས་རེད་ཟེར། ད་དེ་ཡོངས་གྲགས་རེད། སྐད་ཆ་སྐད་ཡོད་མ་རེད། ད་དེ་ད་ང་ཚོས་བསམ་བློ་བཏང་དགོས་པ་དེ་གང་ཆགས་འདུག་རེད་ཟེར་ན་དེ་ནི་ས་དང་པོ་ནས་བཟུང་སྟེ་ས་10་པོ་བར་དེ་ཉིད་ལ་མཉམ་གཞག་གི་གནས་སྐབས་སུ་ལ་དེ་ནི་མཉམ་གཞག་གི་མངོན་རྟོགས་དེ་ད་གསར་སྐྱེས་ཡོད་དང་མེད་ཟེར་ཡ་དེ་རེད། ད་མཉམ་གཞག་གི་མངོན་རྟོགས་དེ་ས་དང་པོ་ནས་བཟུང་སྟེ་ས་10་པོ་བར་དེ་ཉིད་ལ་གསར་སྐྱེས་ཡོད་རེད་དང་མ་རེད། གསར་དུ་རྟོགས་པ་གསར་རྟོགས་གསར་སྐྱོགས་ཟེར་ནའི་འདྲ། གསར་སྐྱེས་ཟེར་ནའི་འདྲ། གསར་རྟོགས་ཡོད་རེད་དང་མ་རེད་ཟེར། རྟོགས་པ་ཟེར་ན་ང་ཚོས་ལག་ལེན་བསྡད་ཀྱི་འདུག་དེ་རྟོགས་ཡོད་མ་རེད་དང་མ་རེད་ཟེར་དེ་རེད། ད་དེ་ལ་རྗེ་བཙུན་ངལ་གསོའི་གི་ནང་ལོགས་ནས་ཀྱང་དེ་ནི་གསར་རྟོགས་ཡོད་རེད་ཟེར། ད་ཁོང་གི་ཁུངས་སྐྱོར་ས་དེ་དེ་ནི་ཀླུ་སྒྲུབ་ཀྱི་ལུང་ཞིག་རེད། ངས་དེ་ད་ཁུངས་དེ་དྲན་མ་སོང་། ཀླུ་སྒྲུབ་ཀྱིས་གསུངས་ནི་རེད། གང་ལྟར་ཤིང་ཡལ་ག་རིམ་པ་བཞིན་དུ་སྐྱེས་ཡོང་གནས་སྐབས་སུ་ལ་ས་བོན་གྱི་པགས་པ་སྐྱེས་པ་ནང་བཞིན་ཟེར་དུས་ནི་ས་དང་པོ་གཉིས་པ་དེ་ནས་ཟེར་ནས་མངོན་རྟོགས་ཟེར་ནས་འགྲོ་དུས་འོ་ཏག་ཏག་རེད། ཟླ་བ་གི་འཕེལ་འགྲིབ་ནང་བ་ནང་བཞིན་ཟེར་ནས་ཚེས་3་གྱི་ཟླ་བ་ནས་བཟུང་སྟེ་15་བར་དུ་ལ་འཕེལ་བ་ནང་བཞིན་ཟེར་ནས་མངོན་རྟོགས་གསར་པ་ཡོད་རེད་གསུངས་ནས་ཀླུ་སྒྲུབ་ཀྱིས་གསུངས་ཀྱི་ཡོད་ར། དེ་བཤད་ཡོད་ར། དེ་ཏན་ཏན་ཡོད་དགོས་རེད། ད་གསར་རྟོགས་ཁོ་རང་དེ་ཡོད་དགོས་པ་རེད། དེ་རེད། གང་ཡིན་ཟེར་བའི་གནས་སྐབས་སུ་ལ་ང་ཚོ་སྒྲིབ་པ་ལོགས་ཀ་ལ་ཡོད་ཡོད་གི་རེད་བ། ད་མཉམ་གཞག་གི་སྒྲིབ་པ་ཡང་ཡོད་རེད། རྗེས་ཐོབ་ཀྱི་སྒྲིབ་པ་ཡང་ཡོད་རེད། མཉམ་གཞག་ཡེ་ཤེས་ལ་སྒྲིབ་རྫས་ཡོད་རེད། རྗེས་ཐོབ་ཡེ་ཤེས་ལ་སྒྲིབ་རྫས་ཡོད་རེད། ད་དེ་ཡོད་ཡོད་གི་རེད། སྒྲིབ་པ་ང་ཚོ་དབྱེ་ཚར་རེད། ད་སྒྲིབ་པ་དེ་གི་ག་རེ་དབྱེ་རེད་ཟེར་བའི་གནས་སྐབས་ག་རེ་སྒྲིབ་རེད་ལབ་དགོས་རེད། སྒྲིབ་པ་ཟེར་མིང་བཏགས་པའི་གནས་སྐབས་སུ་ལ་ག་རེ་སྒྲིབ་རེད་ལབ་དུས་སྒྲིབ་པ་དེ་གི་སྒྲིབ་ཡ་དེ་མཐོང་ས་སྟོང་ཉིད་དེ་སྒྲིབ་རེད་བ། མཐོང་ས་སྟོང་ཉིད་དེ་སྒྲིབ་རེད་མ་གཏོགས་པ་མཐོང་ས་སྟོང་ཉིད་དེ་གཅིག་པ་གཅིག་རྐྱང་ཆ་མ་སྒྲིབ་ན་གི་སྒྲིབ་པ་ག་རེ་ལ་བཏགས་དགོས་རེད། སུའི་སྒྲིབ་པ་རེད། ད་ང་ཚོས་མིག་སྒྲིབ་བྱེད་ཀྱི་ལག་པ་དེ་རྩ་བ་ཉིད་ནས་མེད་ན་མ་སྒྲིབ་ལབ་དགོས་ཀྱི་རེད་མ་གཏོགས་པ་མིག་སྒྲིབ་བྱེད་ཀྱི་ལག་པ་མིག་སྒྲིབ་བྱེད་ནི་རེད་ལབ། མིག་ནི་སྒྲིབ་དགོས་འོ་མ་རེད་ཟེར་ན་ཉོན་པའི་སྐད་ཆ་རེད་བ། དེ་སྟོང་ཉིད་རྟོགས་པ་དེ་སྒྲིབ་རེད་བ། སྟོང་ཉིད་རྟོགས་པ་དེ་སྒྲིབ་པ་ཡིན་སོང་ཙང་ས་དང་པོ་གི་དེ་ནི་གནས་སྐབས་སུ་ལ་ས་གཉིས་པ་ནས་བཟུང་སྟེ་ས་དགུ་པ་གི་མ་དེ་ནི་སྒོམ་ལམ་ས་དགུ་གི་སྒྲིབ་པ་དེ་བསྡད་དུ་ཡོད་རེད་བ། དེ་གི་ག་རེ་ལ་སྒྲིབ་རེད། སྟོང་ཉིད་རྟོགས་པ་ལ་སྒྲིབ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་ལ་སྒྲིབ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་དུས་དེ་ནི་སྒྲིབ་བྱ་རེ་རེ་ཡོད་རེད། སྒྲིབ་བྱ་རེ་རེ་ཡོད་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ཏེ་དེ་ནི་གསར་རྟོགས་རེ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 ་ཡོད་རེད་བ། གསར་རྟོགས་རེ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 ་བཞིན་དུ་བྱས་ནས་ད་ལྟ་རྗེ་བཙུན་ངལ་གསོའི་ནང་ནས་གསུང་ཡ་དེ་ག་རང་རེད། གསར་རྟོགས་རེ་རེ་བཞིན་དུ་ཡོད། ད་གསར་རྟོགས་རེ་རེ་བཞིན་དུ་དེ་འདྲའི་བསམ་བློ་བཏང་ཡོང་པའི་གནས་སྐབས་སུ་ལ་ས་དང་པོའི་གི་མངོན་རྟོགས་རྒྱུད་ལ་སྐྱེས་པ་དེ་ག་རང་དུ་གལ་སྲིད་རྗེས་ཐོབ་མེད་པའི་དབང་དུ་བསམ་བློ་བཏང་ས་གཉིས་པའི་མངོན་རྟོགས་དེ་ཏག་ཏག་རྟོགས་འགྲོ་གི་རེད། གང་ཟག་ཁོ་སྒྲིབ་རྫས་ཡོད་མ་རེད། དེའི་བར་དག་ཏུ་འགྲོ་ཡག་ག་རྗེས་ཐོབ་མེད་པའི་རྒྱུ་མཚན་ལ་བརྟེན་ནས་ས་གཉིས་པའི་གི་དེ་ནས་སྒྲིབ་པ་སྤང་བྱེད་ཀྱི་ལམ་ལ་འཇུག་ཡག་གི་ལས་ཀ་དེ་བྱེད་བསྡད་ཡག་གི་དུས་ཚོད་ཡོད་མ་རེད་བ། ཁོ་གང་ན་ཟེར་ན་ཁོ་ལ་རྗེས་ཐོབ་མེད་པའི་དབང་དུ་བསམ་བློ་བཏང་ན། མངོན་རྟོགས་དེ་ག་རང་ཟེར་མངོན་རྟོགས་སྐྱེས་པ་དེ་ག་རང་གི་ས་དང་པོ་ཆགས། དེ་ག་རྗེས་ཐོབ་ལ་ལང་བ་དེ་ག་རང་ནི་ས་གཉིས་པ་ཆགས་ར། ས་གཉིས་པ་ཆགས་འགྲོ་གི་རེད་བ། གལ་སྲིད་རྗེས་ཐོབ་མེད་པའི་དབང་དུ་བསམ་བློ་བཏང་བ་ཡིན་ན། གང་དེ་གལ་སྲིད་དེ་ས་གཉིས་པ་མངོན་དུ་བྱས་ན་ས་གཉིས་པའི་མངོན་རྟོགས་དེ་ག་རང་མངོན་དུ་འགྱུར་གི་རེད་བ། གང་ཡིན་ཟེར་དུས་ས་གཉིས་པ་ཡོད། དང་པོ་ཡོད་ཚར་རེད། གཉིས་པ་ལ་སླེབས་ར། གཉིས་པ་སླེབས་དུས་གཉིས་པའི་མངོན་རྟོགས་ཡོད་གི་རེད། གཉིས་པའི་མངོན་རྟོགས་མེད་བཞིན་དུ་གཉིས་པའི་མངོན་རྟོགས་ལ་ཟེར་ཆོག་གི་ཡོད་ན་ད་ང་ཚོ་ཡང་འཕགས་པ་འགྱུར་གི་རེད། མངོན་རྟོགས་མེད་བཞིན་དུ་འགྱུར་གི་ཡོད་ན་ད་ཁོ་མངོན་རྟོགས་ནི་སྐྱེ་དགོས་གི་མ་རེད། དེ་འགྱུར་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་དེ་ཡིན་དུས་ཁོ་གི་གནས་སྐབས་སུ་ལ་མཐོང་བ་དེ་མཐོང་ལམ་སྐད་ཅིག་མ་1་རེད་རྟོགས་གི་ཡོད་རེད། ཡིན་ན་ཡང་ས་གཉིས་པའི་གི་མངོན་རྟོགས་གསར་རྟོགས་དེ་ཐོབ་པར་ཟེར་བ་ལ་དེའི་གི་ཆེད་དུ་སྒྲིབ་པ་སྦྱང་དགོས། དེའི་སྒྲིབ་པ་སྦྱང་ཟེར་ལ་ས་དང་པོ་གི་ཡོངས་སྦྱོང་ཡོད། ས་དང་པོའི་ཡུམ་གཞུང་ཡོངས་རྫོགས་དེ་ད་དེ་རྒྱུ་མཚན་གཉིས་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་མངོན་རྟོགས་ཀྱི་དེ་ནས་མཐོང་ལམ་གྱི་མཉམ་གཞག་གི་སྟེང་ནས་གསར་རྟོགས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཡང་ས་དང་པོ་དང་གཉིས་པ་གཉིས་པོ་དེ་འདྲ་གི་མ་རེད། དེ་མ་དངོས་གསར་རྟོགས་ཆེ་ཆུང་འདྲ་གི་མ་རེད། དེ་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ས་དང་པོའི་གི་གསར་རྟོགས་མངོན་དུ་གྱུར་ཚར་བའི་རྗེས་ཐོག་ལ་ཡང་གཉིས་པ་གི་མངོན་རྟོགས་རྒྱུད་ལ་སྐྱེ་བར་ཟད་པ་ལ་ཚོགས་བསགས་སྒྲིབ་སྦྱང་ཟེར་གི་རེད། ཚོགས་བསགས་སྒྲིབ་སྦྱང་མ་ཟད་ན་རྟོགས་པ་སྐྱེ་གི་མ་རེད། ག་ཚོད་སྐྱེ་ཡོང་ནི་ད་གང་ཟེར་ན་བསྐལ་པ་གྲངས་མེད་མང་པོ་ལ་སྦྱངས་འདུག་དེ་འདི་དེ་ཡང་དགོངས་འདུག་ཟེར་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་ལ་གང་རེད་ཟེར་དུས་དེ་ནི་ས་དང་པོའི་ཡུམ་གཞུང་བཀའ་བསྟན་བཅོས་གཉིས་ཀྱི་ནང་ནས་བཤད་རེད། བཀའ་བསྟན་བཅོས་གཉིས་ནང་བཤད་དགོས་པའི་ཡུམ་གཞུང་ཡོངས་རྫོགས་དེ་རྗེས་ཐོབ་ཀྱི་ཡུམ་གཞུང་རེད་མ་གཏོགས་སོ་སྐྱེ་གི་ཡུམ་གཞུང་མ་རེད། ས་དང་པོ་ལ་རྗེས་ཐོབ་རྩ་བ་ཉིད་ནས་མེད་ན་དེའི་ཡུམ་གཞུང་དེ་ག་བ་ལ་གཡུག་གི་ཡིན། ཡང་ན་ཡར་ཚོགས་སྦྱོར་གཉིས་ལ་གཡུག་གི་ཡིན་པས། ཡང་ན་མར་ས་གཉིས་པ་གསུམ་པ་ལ་གཡུག་གི་ཡིན་པས། བགོ་བཤའ་རྒྱག་གི་ཡིན་པས། གང་ཞིག་ང་ཚོས་གྲྭ་པ་མེད་དུས་དེ་ཀུན་གྱི་གཞན་དག་ལ་བགོས་བཞག་པ་ནང་བཞིན་ཟེར་དགོས་ཀྱི་ཡིན་པས། མ་རེད་བ། ས་སོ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 འི་ཡུམ་གཞུང་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་མིན་ནི་རྩ་བ་ཉིད་འགྲིག་མི་འདུག་ཟེར་དེ་གཅིག་རེད། ད་དེའི་མཚམས་ནས་ཡ་དུས་ཚོད་ཡོལ་སོང་། བརྡ་གཏོང་སོང་བས། ས་གསུམ་པ་གི་དེ་ནས་ད་དེ་རེད། ད་དེ་འདི་ད་དེ་རྒྱུ་མཚན་གསུམ་པ་དེ་ཉིད་ལ་ད་ངས་དེ་ལ་ཁྱེད་ཚོ་གཅིག་ལྟོས་ཨ། དེ་ནས་དེ་མར་པ་ལོ་ཙཱ་དགོངས་པ་ཡིན་ས་རེད། དེ་ནས་རྔོག་ཞེ་སྡང་རྡོ་རྗེ། རྔོག་ཆོས་སྐུ་རྡོ་རྗེ་མ་རེད། ད་དེའི་བུ་རེད། རྔོག་ཞེ་སྡང་རྡོ་རྗེ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ནང་ལོགས་ལ་གང་ལབ་ཀྱི་འདུག་ཟེར་དུས། ས་དང་པོ་ལ་རྗེས་ཐོབ་ཡོད་མེད་ཀྱི་བཤད་པ་མང་པོ་ཡོད་རེད། ཡིན་ནའི་ང་ཚོའི་ལུགས་དེ་ཉིད་ལ་ས་དང་པོ་ལ་རྗེས་ཐོབ་ཡོད་རེད་ཟེར་བཤད་རེད། ད་དེ་ལུང་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་རྗེས་ཐོབ་མངོན་རྟོགས་ཀྱི་མ་རེད། ད་དེ་ནས་ཡུམ་གཞུང་གི་ཆ་ནས་བལྟས་པ་ཡིན་ནའི་འདྲ། དེ་ནས་ད་མཉམ་གཞག་གི་མངོན་རྟོགས་གསར་རྟོགས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་འདྲ། ལུང་ག་དེ་སྟེང་ནས་བསམ་བློ་བཏང་བ་ཡིན་ནའི་ཏན་ཏན་དེ་ཉིད་ལ་དེ་ནས་རྗེས་ཐོབ་ཞིག་ཡོད་དགོས་ཀྱི་འདུག་བསམ་ཡ་དེ། དེ་ནས་ང་བློ་ངོས་ཀྱི་ཤར་སྟངས་ནས་འོ་དེ་འདྲ་ཡིན་པ་སོང་ཙང་ད་དེའི་སྐོར་དེ་ད་ལྟ་ཅག་བྲིས་ཡོད་མ་རེད། དེ་ནས་ས་དང་པོ་ལ་གསར་རྟོགས་ཡོད་མ་རེད། ད་དེ་ནས་ས་དང་པོ་ལ་རྗེས་ཐོབ་ཡོད་དགོས་ཀྱི་འདུག་ཟེར་ཡ་ད་དེ་མ་གཞི་འགྲིག་དང་འགྲིག་འགྲོ་དགོས་ཡོད་རེད། ཨོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་རྒྱུ་མཚན་རྣམ་པ་གསུམ་ལ་བརྟེན་ནས་ཡོད་དགོས་འདུག་ཟེར་བཤད་པ་ཡིན། ད་དེ་ཚོ་ཐམས་ཅད་དེ་རིང་བཤད་བསམ་པ་དེ་ཚོ་རེད། དེ་ནི་ད་དེ་རིང་ཤར་ཐར་རྒྱན་གྱི་དེ་ནས་དེ་སྤངས་པས་གཉིས་པོ་དེ་སྤངས་པས་སྒྲིབ་པ་ཐམས་ཅད་སྤངས་པ་ཡིན་ནོ་ཞེས་སོ་ཟེར་ས། ད་ས་མཚམས་དེ་ན་དེ་ནས་ང་ཚོས་བཞག་གི་ཡིན།